ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ང་ཚོའི་ལས་རིམ་གཟིགས་མཁན་བོད་ཕྱི་ནང་གི་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་ཞུ་མཁན་པ་སངས་དབྱངས་སྐྱིད་ཡིན། དེ་རིང་གི་ལས་རིམ་དེའི་ནང་ཨ་མི་རི་ཀའི་སྲིད་འཛིན་འོས་འདེམས་སླེབས་པར་ཉི་མ་བཞི་ལས་མེད་པའི་སྐབས་འདིར། ཨ་རིའི་མི་མང་གི་དང་པོ་དང་སྲིད་དོན་ཚོགས་པ་གཉིས་ཀྱི་རྩ་འཛིན་དང་སྲིད་བྱུས་མི་འདྲ་བ་སོགས་ཀྱི་ཐད་ལ་གྲོས་གླེང་ཞུ་ཡ་ཡིན། དེ་རིང་གི་ང་ཚོའི་གྲོས་གླེང་ལས་རིམ་དེའི་ནང་ལ་ཡ་ཁ་ལི་ཧྥོར་ནི་ཡ་མངའ་སྡེ་ནང་བཞུགས་མཁན་བདེ་ཆེན་ཚེ་རིང་ལགས་དང་། ད་ག་ནང་བཞིན་མངའ་སྡེ་ཝི་ཇི་ནི་ཡ་ནས་བསྟན་འཛིན་ཐོགས་མེད་ལགས་ང་ཚོའི་ལས་རིམ་ནང་ལ་ཡ་མཉམ་ཞུགས་གནང་གི་ཡོད། ད་ལྟ་གྲོས་གླེང་འགོ་འཛུགས་དངོས་སུ་མ་ཞུས་པའི་གོང་དེ་ལ་ཀུན་གླེང་གི་གསར་འགྱུར་གཟིགས་རོགས་གནང་། ལས་རིམ་གསན་གཟིགས་གནང་མཁན་རྣམ་པ་འཚམས་འདྲི་ཞུ། VOA ཨ་རིའི་རླུང་འཕྲིན་ཁང་གི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལེ་ཚན་གཉིས་པ་འདིའི་ནང་། བོད་མདོ་ཁམས་སོག་རྫོང་ནང་རྒྱ་ནག་གཞུང་གི་ཉེན་རྟོག་སྒྲིག་འཛུགས་ཀྱིས་བོད་མི་འཛིན་བཟུང་བྱས་ཡོད་པའི་སྐོར། རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་འཕོ་འགྱུར་བྱས་མཚམས་འདིར། འདེམས་བསྐོ་བྱུང་ཉེན་ལ་ཚོད་དཔག་བྱས་པའི་འགོ་ཁྲིད་གསར་པའི་བོད་དང་འབྲེལ་བའི་གནད་དོན་ཁག་ཅིག་ལ་དོ་སྣང་བྱུང་བཞིན་པའི་སྐོར་དང་། དཔལ་འབྱོར་གནད་དོན་རྒྱ་ནག་དམར་ཤོག་ཚོགས་པར་གདོང་ལེན་བྱེད་རྒྱུའི་གནད་དོན་ནང་གི་འགག་རྩ་གཅིག་ལ་གྱུར་བའི་སྐོར་དང་། དེ་བཞིན་གཟའ་འཁོར་གྱི་འཛམ་གླིང་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་བཅས་སྙན་སེང་ཞུ་ཡ་ཡོད། ཀུན་གླེང་མུ་མཐུད་གཟིགས་རོགས་གནང་། ནག་ཉེས་གསལ་པོར་གསལ་བཤད་མེད་པར་བོད་ནང་རྒྱ་ནག་གཞུང་གིས་བོད་མི་འཛིན་བཟུང་གང་བྱུང་བྱས་པའི་གནས་ཚུལ་དང་། བོད་ཀྱི་རྒྱལ་ས་ལྷ་ས་གཙོས་པའི་བོད་ས་གང་སར་དོ་དམ་བྱེད་མུས་ཀྱི་གནས་ཚུལ་ཐོན་མུས་ཐོག་གཟའ་འཁོར་འདིའི་ནང་ཕྱི་ཕྱོགས་སུ་གནས་ཚུལ་འབྱོར་བ་གཅིག་ལ། བོད་མདོ་ཁམས་ཁྲི་རྡོ་ཁུལ་གྱི་དྲིལ་བརྡ་དགོན་པའི་དགེ་འདུན་པ་གཉིས་དང་སྐྱ་བོ་གཅིག་འཛིན་བཟུང་བཙན་ཁྲིད་བྱུང་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། དགུང་ལོ་34ཙམ་བྱས་པ་སྐུ་ཞབས་ཐུབ་བསྟན་སྙན་གྲགས་ལགས་དང་། དགུང་ལོ་24ཙམ་བྱས་པ་སྐུ་ཞབས་ཚེ་དབང་ལགས། དགུང་ལོ་27ཙམ་བྱས་པ་བསྟན་རྒྱལ་ཚང་གི་བུ་ཕུར་བུ་ཞུ་བ་བཅས་ཕྱི་ཟླ་10པའི་ཚེས་26ཉིན་རྒྱ་ནག་གཞུང་གི་དཔུང་དམག་སྡེ་ཁག་ཅིག་གིས་འཛིན་བཟུང་བཙན་ཁྲིད་བྱས་ཡོད་འདུག་དེ་ལྟར་འཛིན་བཟུང་བཙན་ཁྲིད་བྱས་པའི་རྒྱུ་རྐྱེན་ཚོད་དཔག་བྱས་པའི་ནང་། དེ་སྔ་དྲིལ་བརྡ་དགོན་པར་བོད་རང་བཙན་གཙང་མའི་རྒྱལ་ཁབ་ཡིན་དགོས་དོན་དང་འབྲེལ་བའི་སྦྱར་ཡིག་བརྒྱུད་བསྒྲགས་བྱུང་བའི་དོན་རྐྱེན་དང་འབྲེལ་ཡོད་སྲིད་པའི་ཚོད་དཔག་ཅིག་དང་། ཡང་ཚོད་དཔག་གཞན་གཅིག་གི་ནང་ཁོང་རྣམ་གསུམ་ཉེ་དུས་བོད་ཀྱི་གཞོན་ནུ་ཚེ་དཔོག་ལགས་དང་བསྟན་འཛིན་ལགས་གཉིས་ཀྱིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་བོད་མིའི་ངོ་རྒོལ་རྔམ་སྟོན་བྱེད་ཡུལ་ནག་ཆུ་ཁའི་ས་གནས་པད་དཀར་ལས་ཚུར་ལོག་ཕེབས་པ་ཡིན་གཏན་ཡིན་སྲིད་པ་སོགས་ཀྱི་ཚོད་དཔག་མ་གཏོགས་གསལ་པོར་ད་ལྟ་ཕྱི་ཕྱོགས་སུ་ཤེས་རྟོགས་མེད་པ་ཡིན་འདུག་རྒྱ་གར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གཟའ་འཁོར་འདིའི་ནང་བཏོན་པའི་སྙན་ཐོ་གསར་ཤོས་གཅིག་གི་ནང་དུ། རྒྱ་ནག་གཞུང་གི་བཙན་འཛུལ་འོག་ཏུ་བོད་དུ་བོད་མི་གར་སོང་མི་ཤེས་པར་གྱུར་བ་རྒྱུན་ལྡན་དང་རྒྱ་ཆེར་བྱུང་མུས་ཡིན་པའི་སྙན་ཐོ་སྤེལ་འདུག་བོད་མིའི་འགྲོ་བ་མིའི་ཐོབ་ཐང་གནད་དོན་དང་མང་གཙོ་རང་དབང་གི་གནད་དོན་ཐོག་གི་ལས་འགུལ་ཁང་དེས་རྒྱ་ནག་གཞུང་གི་བཙན་གནོན་ལམ་ལུགས་ལ་བརྟེན་པའི་སྲིད་བྱུས་དེའི་འོག་བོད་ནང་བོད་མི་འཛིན་བཟུང་དོ་དམ་ཇི་བྱུང་གི་ཡོད་པ་གསལ་པོར་ཤེས་རྟོགས་ཐུབ་པར་དཀའ་བ་དང་། རྒྱ་ནག་གཞུང་གིས་སྲིད་གཞུང་ལ་སྐྱོན་བརྗོད་དང་བོད་མིའི་ངོ་རྒོལ་ཁྱབ་གདལ་མ་འགྲོ་བའི་སླད་དུ་བོད་མིའི་མི་མང་འཇིགས་སྐུལ་ཚ་འདེད་ཀྱི་ལམ་ལུགས་ནས་སྟངས་འཛིན་དོ་དམ་བྱས་ཏེ་ཡོད་པའི་བོད་ནང་ཕྱི་ལོ་2008ནས་ད་བར་ཉུང་མཐར་བོད་མི་1000ཙམ་རྒྱ་ནག་གཞུང་གི་དབང་འཛིན་པའི་འཛིན་བཟུང་བཙན་ཁྲིད་འོག་གར་སོང་མི་ཤེས་པར་གྱུར་བའི་སྙན་ཐོ་སྤེལ་འདུག་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་རྒྱ་ནག་དམར་ཤོག་ཚོགས་པས་ལོ་ངོ་བཅུ་ཕྲག་གཅིག་གི་རྗེས་སུ་དབང་ཆ་འཕོ་འགྱུར་བྱེད་རྒྱུར་མི་དམངས་འཐུས་མི་ལྷན་ཚོགས་ཞེས་པའི་ཚོགས་ཆེན་18པ་དེ་འཚོགས་རྒྱུར་གྲ་སྒྲིག་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་བཞིན་པ་དང་། གནས་ཚུལ་ཐོན་པར་གཞིགས་ན། གཟའ་འཁོར་གཅིག་ཙམ་རིང་འཚོགས་རྒྱུའི་ཚོགས་འདུ་འདིར་འཐུས་མི་ཚོས་ལ་མི་གྲངས་2000ལྷག་ཙམ་སྐོང་ཚོགས་བྱས་ཡོད་འདུག་པ་དང་། རྒྱ་ནག་དམར་ཤོག་ཚོགས་པའི་ལས་ཐོག་དང་འབྱུང་འགྱུར་གྱི་འགོ་ཁྲིད་ཚང་མ་ཚང་འཛོམས་བྱེད་ཀྱི་ཡོད་འདུག་ད་རེས་ཀྱི་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་འདིའི་ཐོག་གལ་གནད་ཆེ་ཤོས་ལ་གྱུར་བའི་ལས་དོན་གཅིག་བྱུང་འཆར་ཡོད་པ་ནི། རྒྱ་ནག་གི་འགོ་ཁྲིད་གསར་པ་གཏན་འབེབས་བྱུང་གི་ཡོད་པ་དེ་ཆགས་ཀྱི་ཡོད་འདུག་པ་དང་། རྒྱ་ཆེར་ཚོད་དཔག་བྱས་པའི་སྲིད་འཛིན་གསར་པ་ཞི་ཅིན་ཕིང་འོག་ལ། རིང་མིན་རྒྱ་ནག་གཞུང་གིས་བོད་ཐོག་གི་སྲིད་བྱུས་ཇི་བྱུང་ཐད་ཚོད་དཔོག་དང་བསམ་ཚུལ་འདྲ་མིན་བྱུང་གི་ཡོད་པ་ནས་གཅིག་ད་རེས་གཤམ་ལ་བཅར་འདྲི་ཞུ་རྒྱུར། 1950འི་ནང་རྒྱ་ནག་གི་དམར་ཤོག་ཚོགས་པས་བོད་བཙན་འཛུལ་བྱས་ནས་བོད་ཀྱི་བླ་ན་མེད་པའི་རྒྱལ་མཆོག་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་སྐབས་གཅིག་ཉེན་གཡོལ་དུ་རྒྱ་གར་དུ་ཕེབས་དགོས་བཟོས་པ་དང་། བོད་གཞིས་བྱེས་གཉིས་ལ་གྱེས་དགོས་པ་བཟོས་པའི་རྗེས། རྒྱ་ནག་དམར་ཤོག་གིས་བོད་མིར་དྲག་གནོན་ཤུགས་ཆེ་ལག་བསྟར་བྱས་ཏེ་བོད་བཙན་བཟུང་བྱས་པ་མ་ཟད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཅི་ཆེ་ཞུས་ཏེ་ཡོད་པ་དང་། ད་ཆ་གཟའ་འཁོར་རྗེས་མར་རྒྱ་ནག་གི་དམར་ཤོག་ཚོགས་པ་དེའི་སྲིད་འཛིན་རྗེས་མར་འདེམས་བསྐོ་བྱུང་ཉེན་རྒྱ་ཆེར་ཚོད་དཔག་བྱས་པ་ཞི་ཅིན་ཕིང་གི་ཕ་འདས་པོ་ཞི་ཁྲོང་ཤིན་གྱིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། པཎ་ཆེན་སྐུ་ཐོག་གོང་མ་ལྷུན་གྲུབ་ཆོས་ཀྱི་རྒྱལ་མཚན་མཆོག་ལ་གུས་བརྩི་ཆེན་པོ་ཞུས་ཡོད་པའི་ལོ་རྒྱུས་ཡོད་པར་གྲགས་པར། ཞི་རྒན་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1954ལོར་པེ་ཅིན་དུ་ཕེབས་སྐབས་བསྣམས་པའི་ཕྱག་མཛོད། ཞི་རང་ཉིད་རྒྱ་ནག་གི་དམར་ཤོག་ཚོགས་པ་དེའི་འོག་ལ་བཙོན་འཇུག་སོགས་མྱོང་བའི་ལོ་དུས་ཀྱི་ལོ་བཅུ་ཕྲག་གི་རྗེས་སུའང་གྱོན་ཞིང་གཅེས་ཉར་བྱས་ཡོད་པ་དང་། པཎ་ཆེན་རིན་པོ་ཆེ་སྐུ་ཐོག་10པ་མཆོག་གིས་རྒྱ་ནག་དམར་ཤོག་ཚོགས་པར་བོད་མིའི་ཐོག་བྱ་སྤྱོད་ལ་ངོ་རྒོལ་སྐྱོན་བརྗོད་སོགས་གནང་སྐབས་དང་། ལྷག་པར་པཎ་ཆེན་རིན་པོ་ཆེ་དགོངས་པ་ཆོས་དབྱིངས་སུ་གཤེགས་སྐབས། ཞི་རྒན་པས་རྒྱབ་སྐྱོར་གུས་བརྩི་ཞུས་པའི་ལོ་རྒྱུས་འཁོད་ཡོད་པ་རེད། རྒྱལ་སྤྱིའི་གསར་ཁང་རོའི་ཊར་གྱི་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་གིས་སྲས་དོན་གྲུབ་ལགས་སུ་བཅར་འདྲི་ཅིག་ཞུས་པའི་སྐབས་དོན་གྲུབ་ལགས་ཀྱིས་གསུངས་པར། Maybe he will be Not so hardline as Hu Jintao. ད་ལྟ་ནི་འཆད་པར་དཀའ་ཡང་ཞི་ཅིན་ཕིང་ཧུའུ་ཅིན་ཐའོ་ལྟ་བུ་མཁྲེགས་བཟུང་ཅན་མིན་པར་ཁོང་གི་ཕ་དམ་པ་ནང་བཞིན་བློ་ཁ་ཡངས་པ་ཡོད་པའི་རེ་བ་ཡོད་ཅེས་གསུངས་འདུག། ད་དུང་ཐའེ་ཝན་གྱི་རྒྱལ་སྲུང་བློན་ཆེན་ཟུར་པ་ལི་ཁྲོང་པིན་ཟེར་བས་ནང་པ་ཡིན་པར་གྲགས་པའི་ཞི་ཅིན་ཕིང་གི་བཟའ་ཟླ་ཕང་ལུའེན་བརྒྱུད་ཞི་ཅིན་ཕིང་གིས་བོད་དང་བོད་བརྒྱུད་ནང་བསྟན་ལ་ཡིད་ཐག་ཉེ་བའི་རང་བཞིན་ཅིག་ཡོད་ལུགས་གནས་ཚུལ་སྤེལ་ཡོད་པ་རེད། ད་དུང་ཞི་ཅིན་ཕིང་གི་ཕ་འདས་པོ་ཞི་ཁྲོང་ཧྲིན་ནི་རྒྱ་ནག་དམར་ཤོག་གི་འགོ་ཁྲིད་གུ་ཡངས་ཆེ་ཤོས་སུ་གྲགས་པ་ཧོ་ཡོ་པང་ལ་ཚེ་གང་རྒྱབ་སྐྱོར་གནང་མཁན་བློ་རྒྱ་ཆེ་བའི་དམར་ཤོག་དཔོན་རིགས་གཅིག་ལ་ངོས་འཛིན་ཡང་ཡོད་པ་ཞིག་ཐོན་ཡོད། འོན་ཀྱང་དཔོན་པོའི་སྲིད་བྱུས་དང་ཐབས་བྱུས་ནི་ཚོད་ཐིག་དཀའ་བ་དང་ཞི་ཅིན་ཕིང་གིས་འདི་ལོའི་ཕྱི་ཟླ་7པའི་ནང་རྒྱ་མིས་བོད་བཅིངས་འགྲོལ་བཏང་ལུགས་ཀྱི་དུས་ཚོད་ལ་བརྩིས་པའི་དུས་སུ་བོད་དུ་བསྐྱོད་སྐབས་གཏམ་བཤད་ནང་། བོད་དུ་མི་རིགས་ཀྱི་ཐུན་མོང་ངོ་བོར་སྤྱི་ཚོགས་རིང་ལུགས་སྤེལ་དགོས་པ་དང་། དཔལ་འབྱོར་འཛུགས་སྐྲུན་མྱུར་བར་གཏང་རྒྱུ་ནི་བོད་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱུང་བའི་དཀའ་ངལ་མེད་པ་བཟོ་རྒྱུའི་འགག་རྩའི་ཐབས་ཇུས་ཡིན་པ་དང་། བོད་མིའི་རང་དབང་འཐབ་རྩོད་བྱེད་མཁན་ལ་ཁ་བྲལ་ཤོག་ཁག་ཞེས་འབོད་རྒྱུ་གཅིག་མཚུངས་བོད་ནས་འགོག་རྒོལ་བྱེད་དགོས་པ་སོགས་ཀྱི་རྒྱ་ནག་དམར་ཤོག་ཚོགས་པའི་སྨྲ་བརྗོད་འབའ་ཞིག་བྱས་ཡོད་པ་རེད། སྐབས་དེ་དུས་ཞི་ཅིན་ཕིང་གིས་བོད་ནི་རྒྱ་ནག་གི་བདེ་འཇགས་དང་། ད་དུང་ཁོར་ཡུག་གི་བདེ་འཇགས་ཀྱི་འགངས་ཆེན་ས་ཚིགས་དང་། རང་བྱུང་ཐོན་ཁུངས་དང་ས་མཐོའི་སོ་ནམ་ཐོན་སྐྱེད་ཀྱི་ས་ཚིགས་གལ་ཆེན། འཛམ་གླིང་ནང་ཡུལ་སྐོར་གྱི་གནས་གཙོ་ཆེན་ཅིག་ཆགས་ཡོད་པ་སོགས་ཀྱི་གཏམ་བཤད་བྱས་པའི་ནང་། སྤྱི་ཚོགས་རིང་ལུགས་རྒྱ་ཆེར་ཁྱབ་པའི་བོད་གསར་པ་བཟོ་འགོད་བྱེད་རྒྱུ་བརྗོད་ཡོད་པ་རེད། གོང་ཞུས་གནས་ཚུལ་ནི་སྐབས་དེར་བསམ་ཚོད་ཐོན་པ་ཁག་ཅིག་ཁོ་ན་སྙན་སེང་ཞུས་པ་ཡིན། རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཚོམས་དེ་བྱུང་ལ་ཉེ་བའི་སྐབས་འདིར་རྒྱ་ནག་གི་རྒྱལ་ས་པེ་ཅིང་གཙོས་སྲིད་གཞུང་གི་རིམ་པ་གང་སར་དོ་དམ་བཀོད་འདོམས་རྒྱ་ཆེ་མངོན་བཞིན་པའི་གནས་ཚུལ་ཐོན་གྱི་ཡོད་པ་དང་། དེའི་ནང་པེ་ཅིང་དུ་ས་ཚིགས་འགར་ཕྱི་རྒྱལ་གྱི་བརྙན་འཕྲིན་གསར་འགྱུར་བཀག་སྡོམ་དང་། པེ་ཅིང་དུ་གླ་རྒྱུག་རླངས་འཁོར་ཁྲི་ཕྲག་དེ་ཚོས་སྒེའུ་ཁུང་སྒོ་ལྕགས་རྒྱག་དགོས་པའི་བཀའ་རྒྱ་སོགས་བྱུང་གི་ཡོད་འདུག། དེ་དང་དུས་གཅིག་ལ་གཟའ་འཁོར་འདིའི་ནང་བོད་ཀྱི་རང་དབང་དང་རང་བཙན་འཐབ་རྩོད་བྱེད་མཁན་རྒྱལ་སྤྱིའི་ལས་འགུལ་ཚོགས་པ་ཁག་ཅིག་གིས་རྒྱ་ནག་གི་འགོ་ཁྲིད་གསར་པས་བོད་ཀྱི་ཆབ་སྲིད་དཀའ་རྙོག་སེལ་རྒྱུ་ལས་དོན་ནང་གི་གཙོ་ཆེར་འཛིན་དགོས་པའི་ལས་འགུལ་ཞིག་སྤེལ་བར། བོད་དུ་རྒྱ་ནག་གཞུང་གིས་ལོ་ངོ་60འི་སྲིད་བྱུས་ནོར་བ་ངོས་ལེན་གྱིས་གདོང་ལེན་བྱ་རྒྱུ་རྒྱ་ནག་གི་འགོ་ཁྲིད་གསར་པའི་ལས་དོན་གལ་ཆེ་ཤོས་གཅིག་ཆགས་པའི་འགོ་བརྗོད་འཁོད་པའི་སྙན་ཐོ་བཏོན་པའི་ཐོག་སླར་ཡང་གཟའ་འཁོར་འདིའི་ཕྱི་ཚེས་31ཉིན། དྲ་ཐོག་ལ་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ཨོ་སི་ཀྲེ་ལི་ཡའི་བོད་དོན་ལྷན་ཚོགས། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་བཅས་ཀྱིས་བོད་སྐད་ཀྱི་གསར་འགོད་གསལ་བསྒྲགས་བསྡུ་སྐོང་བྱས་སོང་། རྒྱ་ནག་གཞུང་དང་རྒྱ་ནག་གི་ དེས་ན་བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་ཀྱིས་བོད་ནང་དུ་རྒྱ་ནག་གཞུང་གི་དབང་སྒྱུར་ལ་ངོ་རྒོལ་དང་འགོག་རྒོལ་ཇེ་ཆེར་སོང་བཞིན་པ་དང་། རྒྱ་ནག་གཞུང་གིས་བོད་ས་དྲག་གནོན་གྱི་བཙན་འཛུལ་བྱེད་མུས་ཀྱི་དཀའ་རྙོག་དེ་རྒྱ་ནག་རྒྱལ་སྤྱིའི་ནང་གོང་འཕེལ་འགྲོ་ཐབས་དང་། རྒྱ་ནག་དམར་ཤོག་ཚོགས་པ་རང་གི་སྲིད་དབང་གི་བརྟན་ཚུགས་ལ་ཉེན་ཚབས་ཆེ་ཤོས་ཅིག་ཆགས་ཀྱི་ཡོད་པས། རྒྱ་ནག་གི་འགོ་ཁྲིད་གསར་པས་བོད་མིའི་མངོན་འདོད་ཉན་འཇོག་གིས་བསྒྱུར་བཅོས་གཏོང་དགོས་ངེས་ཅན་ཆགས་པ་གསུངས་བཞིན། རྒྱ་ནག་གཞུང་གིས་བོད་མིའི་མངོན་འདོད་འགྲིག་འཇགས་མ་བྱས་བར་ངོ་རྒོལ་དང་ལས་འགུལ་མུ་མཐུད་རྒྱུ་ཡིན་པ་གསུངས་སོང་། རྒྱལ་སྤྱིའི་ཐོག་ལ་བོད་ཀྱི་འཐབ་རྩོད་ལས་འགུལ་སྤེལ་སྟངས་དང་། ལྷག་པར་དུ་བཙན་བྱོལ་ལ་ཡོད་པའི་བོད་མི་ཚོས་ཀྱི་འཐབ་རྩོད་འདི་ཨ་ནི་སྟོབས་ཤུགས་ཆེ་རུ་བཏང་སྟངས་འདིའི་སྐོར་ལ། ཡང་བཙན་བྱོལ་དུ་རང་དབང་ལུང་པའི་ནང་ཡོད་པའི་བོད་མིའི་སྟོབས་ཤུགས་ཆེ་རུ་གཏོང་རྒྱུའི་ལས་དོན་སྤེལ་དགོས་པ་ཚོགས་པ་གསུམ་གྱི་ཟུང་འབྲེལ་ལས་འགུལ་དེའི་ཐོག་ཨོ་སི་ཀྲེ་ལི་ཡའི་བོད་དོན་ལྷན་ཚོགས་ཀྱི་འགན་འཛིན་གདུང་འདུས་ཚེ་རིང་སྐྱིད་འཛོམས་ལགས་ཀྱིས་གསུངས་པ་དང་། ཕྱི་ལོ་གསར་ནས་ཕྱི་ཟླ་2པའི་ཚེས་13ཉིན། 1913ལོར་བོད་ཀྱི་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་གིས་རྒྱལ་སྤྱིའི་ཆབ་སྲིད་ཀྱི་དུས་དང་གནས་སྟངས་ལ་གཟིགས་བཞིན་བོད་རང་བཙན་གཙང་མའི་རྒྱལ་ཁབ་ཡིན་པ་གསལ་བསྒྲགས་གནང་པའི་ཉིན་མོ་དེ་ཉིད་སྲུང་བརྩི་དང་འབྲེལ། རྒྱལ་སྤྱི་ཡོངས་ཁྱབ་བོད་དོན་ཐོག་ལ་རྒྱལ་སྤྱིའི་ལས་འགུལ་ཤུགས་ཆེ་སྤེལ་རྒྱུའི་གསལ་བསྒྲགས་ཅིག་ཀྱང་གནང་སོང་། དེ་རིང་བཙན་བྱོལ་བོད་གཞུང་གི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་བསྔོ་སྨོན་མཆོད་འབུལ་རྒྱ་ཆེ་ཞིག་ཚོགས་འདུག་པ་དང་། རིང་མིན་གཟའ་འཁོར་གཉིས་ཀྱི་རྗེས་སུ་བཙན་བྱོལ་བོད་གཞུང་གི་དྲིལ་བསྒྲགས་ལྷན་ཁང་གི་བཀོད་འདོམས་འོག་རྒྱ་གར་བཞུགས་སྒར་རྡ་རམ་ས་ལ་རུ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་ཁག་ཁག་དང་བཙན་བྱོལ་བོད་གཞུང་གི་བཀའ་ཤག་གི་ཚོགས་ཆེན་ཞིག་འཚོགས་འཆར་ཡོད་འདུག། ཡང་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་སྐབས་18པ་དེའི་རིང་རྒྱ་ནག་གཞུང་གི་འགོ་ཁྲིད་ཚོས་ངེས་པར་དུ་གདོང་ལེན་བྱེད་དགོས་པའི་དཀའ་ངལ་གཅིག་ནི་རྒྱ་ནག་གི་དཔལ་འབྱོར་གནད་དོན་དེ་ཆགས་པའི་སྐོར་གནས་ཚུལ་ཐོན་པ་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། འདས་པའི་ལོ་30ལྷག་ཙམ་རིང་རྒྱ་ནག་གི་དཔལ་འབྱོར་དེ་ཡར་རྒྱས་མྱུར་དུ་ཕྱིན་ནས། དེང་སྐབས་པེ་ཅིང་གྲོང་ཁྱེར་ནང་ཁང་པ་ཐོག་བརྩེགས་ཅན་དེ་ཚོ་ནས་རྒྱལ་ཁབ་དེའི་དཔལ་འབྱོར་དར་རྒྱས་ཆེན་པོ་འགྲོ་བཞིན་ཡོད་པའི་རྣམ་པ་དེ་ཚོ་གསལ་པོ་མཚོན་ཐུབ་ཀྱི་ཡོད། འོན་ཀྱང་ཁང་པ་དེ་ཚོའི་ཉེ་འགྲམ་ལ་ཡོད་པའི་ཁང་པ་ཐོག་བརྩེགས་ཅན་གཞན་མང་པོ་ཞིག་སྟོང་པར་ལྷག་བསྡད་ཡོད་པ་དེ་ཚོ་ལས། དེང་སྐབས་རྒྱ་ནག་གི་དཔལ་འབྱོར་ནང་དཀའ་ངལ་ཡང་ཧ་ཅང་ཆེན་པོ་ཡོད་པ་དེ་ཚོ་མཚོན་ཐུབ་ཀྱི་ཡོད། I think that the empty buildings that you see really cuts to the core of how China's been driving growth over the past several years. ཆིང་ཧྭ་སློབ་གྲྭ་ཆེན་མོའི་དགེ་རྒན་ཕ་ཊི་རིག་ཤོ་བྷ་ནི་གིས་ཁང་པ་ཐོག་བརྩེགས་ཅན་མི་བསྡད་མཁན་མེད་པར་སྟོང་པ་དེ་ཚོ་ནས། རྒྱ་ནག་གི་དཔལ་འབྱོར་དེ་འདས་པའི་ལོ་ཤས་རིང་ག་འདྲ་བྱས་ནས་རྒྱ་སྐྱེད་ཆེན་པོ་དེ་ཙམ་བཏང་ཡོད་པ་དང་། ཡང་དེང་སྐབས་ལམ་དེའི་ཐོག་ལ་མུ་མཐུད་ནས་བསྐྱོད་ཁག་པོ་ཆགས་ཡོད་པ་འདི་མཐོང་ཐུབ་ཀྱི་རེད་ཅེས་གསུངས་འདུག། is, where does the end user come from? དཔལ་འབྱོར་རིག་པ་མང་པོས་འདས་པའི་ལོ་ཤས་རིང་རྒྱ་ནག་གཞུང་གིས་དཔལ་འབྱོར་ཡར་རྒྱས་ཡོང་རྒྱུའི་ཆེད་དུ་ཁང་པ་དང་གཞུང་ལམ་སོགས་ཀྱི་རྨང་གཞིའི་འཛུགས་སྐྲུན་ནང་མ་རྩ་ཧ་ཅང་གི་མང་པོ་བཏང་བའི་རྗེས། དེང་སྐབས་འཛུགས་སྐྲུན་དེ་ཚོ་བེད་སྤྱོད་ཡག་པོ་ཞིག་བཏང་མ་ཐུབ་པ་ཆགས་ནས། མ་རྩ་མང་པོ་ཞིག་འཛུགས་སྐྲུན་དེ་ཚོའི་ནང་ཐིམ་ནས་བསྡད་ཡོད་པར་ངོས་འཛིན་བྱེད་ཀྱི་ཡོད། ཡང་རྒྱ་ནག་གི་དཔལ་འབྱོར་ནང་གི་དཀའ་ངལ་གཞན་ཞིག་ནི། དེ་ནི་པེ་ཅིང་ནས་རྒྱང་ཐག་མི་རིང་བའི་ཞིང་པའི་ས་ཁུལ་ཞིག་གི་ནང་། ད་ལོ་ལོ་70ར་སླེབས་པའི་ཐའེ་ལིང་ཆིང་གིས་ཉིན་ལྟར་ཞིང་རའི་ནང་སྔར་བཞིན་ཤུགས་ལས་བརྒྱབ་དགོས་ཀྱི་ཡོད་པ་དེ་ཡིན་པ་རེད། 这个收入方面啊，那个张三那个一个月进几千，我们一年进那么三两千块钱，是不是？ རྒད་པོ་དེས་ང་ཚོ་གྲོང་ཁྱེར་ནང་གི་མི་ཚོ་དང་བསྡུར་ཡག་ག་ནས་ཡོད། ཁོ་ཚོར་ཟླ་བ་གཅིག་ལ་ཡོང་འབབ་སྒོར་མོ་སྟོང་ཕྲག་མང་པོ་ཡོད། ང་ཚོར་ལོ་གཅིག་ལ་ཡང་སྟོང་ཕྲག་གསུམ་ཙམ་ལས་ཡོད་མ་རེད་ཅེས་བརྗོད་འདུག། 这个比人家差远着呢。 རྒྱ་ནག་ནང་གི་དབུལ་ཕྱུག་གི་ཁྱད་པར་དེ་ཚོ་ལོ་ལྟར་ཇེ་ཆེར་ཕྱིན་ནས། དེང་སྐབས་སྤྱི་ཚོགས་ཀྱི་བརྟན་ལྷིང་ལ་དཀའ་ངལ་བཟོ་གི་ཡོད་པ་དེ་ནི། རིང་མིན་རྒྱ་ནག་གཞུང་གི་འགོ་ཁྲིད་གསར་པ་ཚོས་ངེས་པར་དུ་འགྱུར་ལྡོག་གཏང་དགོས་པ་ཞིག་ཆགས་ཡོད། རྒྱ་ནག་གི་དཔལ་འབྱོར་ལ་ཉམས་ཞིབ་གནང་མཁན་ཚོས། རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་དེ་དོ་མི་མཉམ་པའི་ཁར། དེང་སྐབས་དཔལ་འབྱོར་འཕར་སྣོན་དེ་ཡང་འགོར་རུ་འགྲོ་གི་ཡོད་པ་དེ་ནི། དམར་ཤོག་གི་སྐབས་18པའི་ཚོགས་འདུ་དེ་གདོང་ལེན་བྱེད་དགོས་པའི་གནས་ཚུལ་གལ་ཆེ་ཤོས་ཅིག་ཆགས་ཡོད་པར་ངོས་འཛིན་བྱེད་ཀྱི་ཡོད། 如果经济增长率下来，这个而且这种可能性在我看是比较大。 མའོ་ཡུས་ཧྲི་ནི་རྒྱ་ནག་ནང་གི་དཔལ་འབྱོར་རིག་པ་སྙན་གྲགས་ཆེ་ཤོས་གྲས་ཤིག་ཡིན་པས། ཁོང་གིས་རྒྱ་ནག་གི་དཔལ་འབྱོར་ཐོན་ཚད་དེ་འགོར་རུ་འགྲོ་རྒྱུ་ཡིན་པ་དང་། དཔལ་འབྱོར་ཐོན་ཚད་འགོར་རུ་ཕྱིན་ན་ལས་ཀའི་གོ་སྐབས་ཉུང་དུ་ཕྱིན་པའི་ཁར། རྒྱ་ནག་གཞུང་གི་དཔོན་རིགས་ནང་ལྐོག་ཟ་རུལ་སུངས་བྱེད་མཁན་སྔར་ལས་མང་བ་ཡོད་པ་སོགས་ཀྱིས་ཚོད་དཔག་བྱས་ན། རྒྱ་ནག་དམར་ཤོག་གི་འགོ་ཁྲིད་གསར་པ་ཚོས་གདོང་ལེན་བྱེད་དགོས་པའི་དཀའ་ངལ་ནི་ཧ་ཅང་གི་མང་པོ་ཡོད་རེད་ཅེས་གསུངས་འདུག། གཤམ་ལ་གཟའ་འཁོར་འདིའི་ནང་ཨ་མི་རི་ཀའི་ཤར་རྒྱུད་དུ་ཆར་རླུང་ཆེན་པོ་མིང་ལ་སན་ཌི་ཞེས་བཏགས་པ་དེ་བརྒྱབ་པ་དང་། སན་ཌིས་ཨ་མི་རི་ཀའི་ཤར་རྒྱུད་དུ་གཏོར་བརླག་རྒྱ་ཆེ་བཏང་ཡོད་པ་པད་མ་བདེ་ཆེན་ལགས་སྙན་སྒྲོན་ཞུ་གནང་གི་རེད། སན་ཌི་ཅེས་མིང་བཏགས་པའི་དྲག་ཆར་རླུང་འཚུབ་ཚབས་ཆེན་དེས་གནོད་སྐྱོན་གཏོར་བཤིག་ཚབས་ཆེ་བྱུང་ས་ནིའུ་ཡོག་གི་ནང་ལ། ཁེ་ཉིན་གཟའ་ལྷག་པའི་ཉིན་ལ་ཡང་འགྲུལ་སྐྱོད་བྱེད་ཡག་ནི་དཀའ་ལས་ཁག་པའི་རང་བཞིན་ཞིག་ཡོད་འདུག། ཨ་མི་རི་ཀའི་ནང་གི་ས་འོག་རི་ལིའི་ལྕགས་ལམ་ཆེ་ཤོས་ཀྱི་མ་ལག་དེ་དག་ནི་གཟའ་ཉི་མའི་ཉིན་ནས་སྒོ་བརྒྱབ་ཡོད་པ་རེད། ནིའུ་ཡོག་གྲོང་ཁྱེར་གྱི་གནས་སྟངས་ག་འདྲ་ཆགས་མིན་ཐད་གྲོང་ཁྱེར་དེའི་གྲོས་ཚོགས་གོང་མའི་འཐུས་མི་ཆཱལ་ཤུ་མར་གྱིས་ཐད་འཕུར་གནམ་གྲུའི་ཐོག་ནས་གཟིགས་ཞིབ་གནང་སྟེ་གསུངས་པ་དེ་ཡིས་དངོས་ཡོད་གནས་སྟངས་ཇི་ཡོད་མཚོན་ཐུབ་ཀྱི་འདུག། And it looks like the pictures of London or even Dresden after World War II. དེ་ནི་དམག་ཆེན་གཉིས་པའི་རྗེས་ལ་ལན་ཀྲན་དང་ཡང་ན་འབར་ལིན་ནམ་ཌྲེས་ཌེན་གྲོང་ཁྱེར་གྱི་པར་རིས་ལྟ་བུ་ཧ་ལམ་ཡོངས་རྫོགས་གཏོར་བཤིག་ཕྱིན་པ་ཞིག་ཆགས་འདུག། འོན་ཀྱང་ད་ཆ་སྤྱི་སྤྱོད་རླངས་འཁོར་ཀྱང་རིན་མེད་ཀྱི་ཐོག་ནས་བསྐྱོད་འགོ་ཚུགས་པ་མ་ཟད། ས་འོག་མེ་འཁོར་ལྕགས་ལམ་ཕྱེད་ཀ་ཙམ་ཞིག་སྒོ་ཕྱེ་ཐུབ་ཡོད་པ་དང་། འཁྲུག་ཆ་དོད་པའི་ཊའིམ་སི་ཀོའེ་ས་གནས་སུ་གློག་ཁྲ་ཐིམ་སླེབས་པ་དང་། ད་བར་ལོ་རྒྱུས་ནང་བྱུང་མྱོང་མེད་པར་ནིའུ་ཡོག་གི་མ་རྐང་བརྗེ་ལེན་གྱི་ཁྲོམ་ར་ཡང་ཉི་མ་གཉིས་ཀྱི་རིང་སྒོ་བརྒྱབ་དགོས་ཐུག་ཀྱང་ད་ཆ་སྒོ་མོ་ཕྱེ་ཐུབ་པ་སོགས། ནིའུ་ཡོག་གི་གནས་སྟངས་ནི་རིམ་བཞིན་རྒྱུན་ལྡན་དུ་འགྱུར་བཞིན་ཡོད་པ་རེད། རྩ་བའི་ད་རེས་ཀྱི་འབྱུང་བའི་རྐྱེན་ངན་ཚབས་ཆེན་དེས་རྐྱེན་པས་ཆུ་ལོག་བརྒྱབ་པ་དང་ཤིང་སྡོང་རིལ་བ། མེ་སྐྱོན་བྱུང་བ་དང་དེ་བཞིན་ནུབ་ཝི་ཇི་ནི་ཡ་ཐེ་བའི་མངའ་སྡེ་བརྒྱད་ཀྱི་ནང་ལ་གངས་མཐུག་པོ་བརྒྱབ་པ་སོགས་བྱུང་སྟེ། ཨ་མི་རི་ཀའི་བྱང་ཤར་ས་ཁུལ་ནང་ལ་མི་མང་60ལྷག་ལ་སྲོག་སྐྱོན་དང་མི་མང་ས་ཡ་5མིན་ཙམ་ལ་གློག་མེད་པར་ཆགས་པ་སོགས་ལ་བརྟེན་ནས། ཚོང་ཁང་དང་ལས་ཁུངས་སློབ་གྲྭ་སོགས་ཚང་མ་མ་མཐར་ཉི་མ་གཉིས་ཀྱི་རིང་སྒོ་བརྒྱབ་དགོས་ཐུག་ཡོད་པ་རེད། ད་རེས་གནོད་སྐྱོན་གཏོར་བཤིག་ཚབས་ཆེ་ཤོས་དེ་ནི་ནིའུ་ཇར་སི་ཡི་མཚོ་ཁའི་ས་གནས་ཁག་ཏུ་བྱུང་ཡོད་པར། སྲིད་འཛིན་བྷ་རག་ཨོ་བྷ་མ་དང་ཕྱོགས་འགལ་སྤྱི་མཐུན་ཚོགས་པའི་ཚོགས་ཁོངས་ཡིན་པ་ནིའུ་ཇར་སི་ཡི་མངའ་སྡེའི་སྤྱི་ཁྱབ་ཁྲིས་ཁྲིས་ཊི་གཉིས་ལྷན་གཟའ་ལྷག་པའི་ཉིན་དེར་ཆེད་བསྐྱོད་ཀྱིས་མི་མང་ལ་སེམས་གསོ་གཏོང་བ་དང་སྐྱོབ་གསོ་དང་བསྐྱར་གསོའི་ཁས་ལེན་གནང་ཡོད་པ་རེད། But what I can promise you is that the federal government དབུས་གཞུང་གིས་མངའ་སྡེ་དང་ས་གནས་ཀྱི་གཞུང་འབྲེལ་མི་སྣ་དང་མཉམ་དུ་འབྲེལ་བ་དམ་ཟབ་ཀྱི་ཐོག་ནས་མཉམ་ལས་ལེགས་པར་བྱེད་ཀྱི་ཡོད་ཅེས་ངས་ཁས་ལེན་བྱེད་ཐུབ་ཀྱི་ཡོད། ང་ཚོས་ལས་དོན་མ་གྲུབ་བར་དུ་དེ་མུར་འཇོག་གི་མ་རེད། ཡང་ད་རེས་ཧ་ཅང་འཇིགས་སྐྲག་ཆེ་བའི་དྲག་ཆར་རླུང་འཚུབ་ལས་བསྐྱར་གསོ་བྱེད་པའི་དུས་འདི་ནི་ཨ་མི་རི་ཀའི་སྲིད་འཛིན་གྱི་འོས་བསྡུ་བྱེད་པར་ཉིན་ཤས་ལས་མེད་པའི་དུས་ཤིག་ཀྱང་ཡིན་པ་རེད། ད་ལྟའི་གསར་འགྱུར་ཕྱོགས་བསྡུས་མཇུག་སྒྲིལ་མ་ཞུས་གོང་གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་གཤམ་ལ་བཅར་འདྲི་ཞུ་གི་ཡིན། གཟའ་འཁོར་འདིའི་ནང་དུ་རྒྱ་གར་གྱི་ལྷོ་རྒྱུད་དུ་ཁྱི་རླུང་ཆར་ལྷག་འཚུབ་མ་ནི་ལམ་ཞེས་མིང་བཏགས་པ་དེ་བརྒྱབ་ནས་ཁྱིམ་ཁང་གཏོར་བརླག་རྒྱ་ཆེ་དང་མི་དང་སྒོ་ཕྱུགས་སེམས་ཅན་ལ་སྲོག་སྐྱོན་དང་རྨས་སྐྱོན་བྱུང་བའི་ནང་ཉུང་མཐར་མི་གྲངས་དྲུག་གྲོངས་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། རྒྱལ་སྤྱིའི་དྲ་རྒྱ་བཟོ་ཚོང་ཁང་ཆེ་ཁག་ཨེ་པལ་དང་གུ་གལ་སོགས་པས་ས་བཀྲའི་ནང་ལྷོ་ཀོ་རི་ཡ་དང་ཉི་ཧོང་གཉིས་བར་བདག་དབང་ཐད་རྩོད་རྙོག་ཡོད་པའི་གླིང་ཕྲན་ཐོག་ནས་ཀོ་རི་ཡ་བའི་སྐད་ནང་འདོགས་པའི་གླིང་ཕྲན་དེ་ཚོའི་མིང་དྲ་ཐོག་ནས་བསུབས་ཡོད་པ་དང་། དེ་འབྲེལ་ལྷོ་ཀོ་རི་ཡའི་ཕྱི་སྲིད་ལྷན་ཁང་གིས་གཞུང་འབྲེལ་ངོ་རྒོལ་བྱས་པའི་གནས་ཚུལ་ཐོན་ཡོད་པ་རེད། གཟའ་འཁོར་འདིའི་ནང་དུ་ལི་པི་ཡའི་ནང་ཡུལ་དེའི་བཀའ་ཤག་གསར་པའི་ནང་སྲིད་བློན་ཨ་ལི་ཛི་དཱན་གྱིས་འདེམས་བསྐོ་བྱས་པ་དང་། གྲོས་ཚོགས་ཀྱི་མོས་མཐུན་རྒྱབ་སྐྱོར་བྱས་ཏེ་བསྐོས་པའི་ཕྱིར་འབུད་བཏང་པའི་སྲིད་དབང་སྒེར་འཛིན་པ་མོ་ཨ་མར་གྷ་དཱ་ཧྥིའི་སྤུན་ཉེ་དཀའ་ཉེན་ཡོད་པའི་ཐོག་གོ་ཆ་སྤྲད་པའི་ངོ་རྒོལ་བ་200་ཙམ་གྱིས་ཡུལ་དེའི་གྲོས་ཚོགས་ཁང་དུ་ངོ་རྒོལ་བྱས་ཡོད་པ་རེད། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ཉིན་རེའི་གནས་ཚུལ་ཞིབ་ཕྲ་རྒྱས་པ་ཁག་བོད་ནང་གི་སྔ་དྲོའི་དུས་ཚོད་དང་ཉིན་གུང་གི་དུས་ཚོད། མཚན་མོའི་དུས་ཚོད་བཅས་སུ་ཉིན་ལྟར་རླུང་འཕྲིན་ལས་རིམ་བརྒྱུད་བྱས་འདི་ག་ནས་རྒྱང་སྲིང་ཞུས་ཡོད་པས། དེ་དོན་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རླུང་འཕྲིན་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ད་དུང་ང་ཚོའི་དྲ་ཚིགས་www.voatibetan.com་གི་ཐོག་ལ་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་དྲ་བརྙན་གྱི་ལེ་ཚན་སོགས་དུས་རྟག་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད་པས་དེ་དོན་དགོངས་འཆར་ཡོད་པ་ཞུ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་ཡིན། ད་ལྟ་སྔོན་ལ་ད་རང་ཞོགས་པ་གནས་ཚུལ་ཐོན་གསལ་བྱས་ན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཐད་ཀྱི་ཆེས་མཐོའི་འགན་འཛིན་མཆོག་ནས་རྒྱ་ནག་གཞུང་ལ་ཡང་བོད་མི་ཚོའི་དཀའ་ངལ་ལ་བསམ་ཤེས་དགོས་པ་དང་དཀའ་ངལ་སེལ་ཐབས་གནང་དགོས་པའི་རེ་སྐུལ་གྱི་གསར་འགོད་གསལ་བསྒྲགས་ཤིག་གནང་བཞག་དེའི་ཐོག་ལ་ཡང་ང་ཚོས་ད་རང་ཞོགས་པ་སུད་སི་སྐུ་ཚབ་དོན་གཅོད་ནང་དུ་ཡོད་པའི་འགྲོ་བ་མིའི་ཐོབ་ཐང་གི་ལས་དོན་འགན་འཛིན་གནང་མཁན་སྐད་བདག་བསྟན་འཛིན་བསམ་འཕེལ་ལགས་ལ་ཡང་བཀའ་འདྲི་ཁ་ཤས་ཞུས་པ་ཡིན། བསྟན་འཛིན་ལགས་ཀྱིས་འགྲེལ་བཤད་གནང་བ་ཅིག་གཤམ་ལ་གཟིགས་རོགས་གནང་། དེ་རིང་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་གཙོ་འཛིན་མཆོག་ནས་ཨ་ནི་བོད་ནང་གི་ཛ་དྲག་གི་གནས་སྟངས་ཐོག་ཡིན་པར་བྱས་ན་གསར་འགོད་གསལ་བསྒྲགས་ཅིག་འདུག་སྤེལ་གནང་སོང་། གསར་འགོད་གསལ་བསྒྲགས་ཀྱི་ནང་ལོགས་ལ་ག་རེ་གསལ་བ་སྙིང་དོན་ཅིག་ཞུ་བར་བྱས་ན། ཨ་ནི་ཁོང་ནས་ད་བོད་ནང་ལོགས་ལ་ཡ་བོད་མི་མང་པོ་ཞིག་གི་ངོས་ནས་རང་ལུས་མེར་སྲེག་གནང་དང་གནང་བཞིན་པའི་གི་ཨ་ནི་སྐུ་ངལ་ཆེན་པོ་ཅིག་ཡོད་པ་འདི་ཨ་ནི་ཁོང་གི་ལས་ཁུངས་ཀྱི་ངོས་ནས་ཨ་ནི་དཀའ་ངལ་དངོས་འབྲེལ་ཅིག་ཡོད་པ་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད། བྱས་ཙང་ད་རྒྱ་ནག་གཞུང་གི་ངོས་ནས་ཨ་ནི་བོད་མིའི་གི་ད་ད་ལྟ་དུས་ཡུན་རིང་པོ་ལྷག་པའི་གི་ཨ་ནི་བོད་ཀྱི་དཀའ་རྙོག་འདི་ཨ་ནི་བོད་མིའི་གི་དཀའ་སྡུག་དང་བོད་ཀྱི་དཀའ་རྙོག་འདི་སེལ་ཐབས་ལ་ཡ་ཨ་ནི་འཕྲལ་དུ་ཨ་ནི་སེལ་དགོས་ཀྱི་རེད་བྱས་བྱས་འདུག་གསར་འགོད་གསལ་བསྒྲགས་ནང་དུ་གསུངས་གནང་བཞག་ད་ག་ནང་བཞིན་བྱས་བྱས་ད་གསར་འགོད་གསལ་བསྒྲགས་ནང་ལོགས་ལ་ཡ་ཨ་ནི་སྤྱི་ཡོངས་ཀྱི་གནས་སྟངས་ཅིག་གཟིགས་པར་བྱས་ན། ད་ལྟ་སུད་སི་དོན་གཅོད་ལས་ཁུངས་ཀྱི་ངོས་ནས་ཨ་ནི་ཁོང་རྣམ་པ་ཚོས་ཀྱི་འབྲེལ་ཡོད་ལས་བྱེད་ད་འབྲེལ་ཡོད་ལས་བྱེད་རྒན་པ་ཚོ་ལ་ཡ་ནམ་ཞག་རྒྱུན་ལྡན་ནས་ཨ་ནི་ཅིག་ཐུག་འཕྲད་བྱས་པ་མ་ཟད་ཨ་ནི་སྙན་ཞུ་རབ་དང་རིམ་པ་འདུག་ཕུལ་ཡོད་རེད། བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ། ཨ་ནི་ཟླ་བ་10་པའི་གི་ཚེས་31་ཉིན་མོ་ཡིན་པར་བྱས་ན་ད་བདུན་ཕྲག་སྔོན་མ་ཡ་ཨ་ནི་བོད་མི་བདུན་གྱིས་རང་ལུས་མེར་སྲེག་གནང་པའི་གི་ཨ་ནི་གནས་སྟངས་ཛ་དྲག་ཆེ་རུ་འགྲོ་ཡོད་དུས་ཙམ་པ་ནས་ཨ་ནི་ང་ཚོ་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གཙོ་འཛིན་ལ་ཡ་སྙན་ཞུ་ཅིག་ཕུལ་རྗེས་ད་ད་ལྟའི་བོད་ནང་གི་གནས་སྟངས་འདི་ཛ་དྲག་རུ་འགྲོ་གི་འདུག་བྱས་ཙང་ཨ་ནི་ཁོ་རང་ཚོའི་ངོས་ནས་ཨ་ནི་བོད་ནང་གི་དཀའ་ངལ་ཛ་དྲག་པོ་ཡོད་པ་འདི་སེལ་ཐབས་ལ་ཡ་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་དགོས་ཀྱི་འདུག་བྱས་རྗེས་ང་ཚོས་ཀྱི་སྙན་ཞུ་འདུག་ཕུལ་ཡོད། ཨ་ནི་གསར་འགོད་གསལ་བསྒྲགས་ནང་ལོགས་ལ་ཡ་ད་ང་ཚོའི་འབོད་སྐུལ་ག་རེ་ཞུས་པ་གཞིར་བཟུང་བྱས་རྗེས་འདི་ནང་ལ་མང་ཆེ་བ་ཨ་ནི་གསར་འགོད་གསལ་བསྒྲགས་ནང་ལ་བཀོད་བཞག་ཟེར་ཞུ་ཡ་ཡིན། ད་ལྟ་གོང་ལ་ཡང་འགྲེལ་བཤད་གནང་མཁན་སུད་སི་སྐུ་ཚབ་དོན་གཅོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཐད་ལ་ཕྱག་ལས་འགན་འཛིན་གནང་མཁན་སྐད་བདག་བསྟན་འཛིན་བསམ་འཕེལ་ལགས་རེད། ད་ད་ལྟ་ང་ཚོ་བགྲོ་གླེང་གི་ལས་རིམ་དངོས་གཞི་འགོ་འཛུགས་ཞུ་གི་ཡིན། ད་རིང་གི་བགྲོ་གླེང་ལས་རིམ་དེའི་ནང་ཨ་མི་རི་ཀའི་སྲིད་འཛིན་འོས་འདེམས་སླེབས་པ་ཉི་མ་4་ལས་མེད་པའི་སྐབས་འདིར། མི་མང་ཚོའི་གདམ་ག་དང་སྲིད་དོན་ཚོགས་པ་སོ་སོའི་རྩ་དོན་དང་ད་ག་ནང་བཞིན་སྲིད་བྱུས་མི་འདྲ་བའི་ཐད་ལ་ཡང་བགྲོ་གླེང་ཞུ་ཡ་ཡིན། ད་རིང་གི་ང་ཚོའི་བགྲོ་གླེང་ལས་རིམ་དེའི་ནང་དུ་ཨ་མི་རི་ཀའི་ཝི་ཇི་ནི་ཡ་མངའ་སྡེའི་ཝི་ཇི་ནི་ཡ་སློབ་གྲྭ་ཆེན་མོའི་ནང་ཕྱག་ལས་གནང་མཁན་བསྟན་འཛིན་ཐོས་བསམ་ལགས་གདན་འདྲེན་ཞུས་པ་དང་། ད་ག་ནང་བཞིན་དེ་ག་རྒྱང་སྲིང་ཁང་ནང་ལོགས་ལ་ཡང་ཨ་རིའི་མངའ་སྡེ་ཀ་ལི་ཧྥོར་ནི་ཡ་ནས་བདེ་ཆེན་ཚེ་རིང་ལགས་དེ་ལ་ཕེབས་ཡོད། བྱས་ཙང་བགྲོ་གླེང་དངོས་སུ་འགོ་འཛུགས་ཞུ་གི་ཡིན། རྣམ་པ་གཉིས་ཀ་ལ་ཡང་ད་རིང་བགྲོ་གླེང་འདིའི་ནང་ལ་ཡང་ཕེབས་ཡག་གི་ཞལ་བཞེས་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། དང་པོ་དེ་བདེ་ཆེན་ལགས། ད་བདེ་ཆེན་ལགས་ཡིན་ན་དམངས་གཙོ་སྲིད་དོན་ཚོགས་པ་ལ་རྒྱབ་སྐྱོར་གནང་མཁན་བོད་པ་ཨ་མི་རི་ཀའི་སྤྱི་དམངས་ཆགས་ཟིན་པ་ཅིག་རེད། ཨ་ནི་བདེ་ཆེན་ལགས་འོས་ཤོག་ཡིན་ནའི་འཕེན་གྲུབ་པ་ཡིན་གསུང་གི་འདུག་བདེ་ཆེན་ལགས་ཀྱིས་དམངས་གཙོ་སྲིད་དོན་ཚོགས་པ་ལ་ཡང་ད་རྒྱབ་སྐྱོར་གནང་དགོས་ཡ་དེ་ད་ཕལ་ཆེར་ཚོགས་པ་དེ་གི་རྩ་འཛིན་དང་སྲིད་བྱུས་མི་འདྲ་བ་དེ་ཚོའི་ཐོག་ལ་ཡང་འབྲེལ་བ་ཤུགས་ཆེན་པོ་ཆགས་ཀྱི་ཡོད་ཀྱི་རེད། ཁྱེད་རང་གིས་ངོ་སྤྲོད་ཞིག་གནང་དང་། དང་པོ་དེ་ལ་ཁྱེད་རང་གིས་དམངས་གཙོ་སྲིད་དོན་ཚོགས་པ་ལ་ཡང་རྒྱབ་སྐྱོར་གནང་དགོས་ཡ་འོས་ཤོག་འཕེན་དགོས་ཡ་ག་རེ་ཡིན་ན། ཨ་ལེ་ངས་ཐོག་མར་ པ་སངས་དབྱངས་སྐྱིད་ལགས་དང་VOA་ལ་ཐུགས་རྗེ་གནང་། གོ་སྐབས་འདི་གནང་བ་དེ། ཨ་ནི་ད་ང་འདི་ཅིག་སྲིད་དོན་ཐོག་ནས་ཤེས་ཡོན་ཆེན་པོ་འདི་འདྲའི་ག་ཡི་མེད་དེ། ཨ་ནི་ད་རེས་དེ་ད་ལྟ་དམངས་གཙོ་ཚོགས་པའི་སྐོར་ལ་ད་ཅིག་ང་རའི་བསམ་ཚུལ་རེ་ཅིག་ཞུ་འདོད་བྱུང་སོང་། འདི་གོ་སྐབས་གནང་བའི་ཐུགས་རྗེ་གནང་ཞུ་ཡ། ད་ངས་ད་ང་ཨ་རིའི་མི་སེར་ཅིག་ཆགས་ནས་ད་ལོ་2010་ནས་མ་གཞི་ཆགས་མེད། བྱས་ཙང་དེ་ནས་ཨ་ནི་དམངས་གཙོ་ཚོགས་པ་འདི་ད་ང་རའི་བསམ་བློ་བཏང་སྟངས་དང་ང་རའི་ཅིག་ག་རེ་ཞུ་དགོས་རེད། མི་མང་ལ་ད་ཕན་ཡོན་ག་འདྲས་ཡོང་གི་ཡོད་མེད་འདི་ད་ང་མཐུན་ལམ་ཞེ་དྲག་འདུག་བསམ་གི། ང་རའི་དམངས་གཙོ་ཚོགས་པ་དེ་འབྲེལ་སྟངས་དེ་བལྟས་པ་ཡིན་ན། དཔེར་ན་ད་རྒྱ་ནག་དང་བོད་སྐོར་ལ་ད་ཞུ་དགོས་ཞུ་ཡ་རེད་གསུང་གི་འདུག་ཨང་། བྱས་ཙང་ང་ད་ལྟ་སྲིད་བྱུས་དེ་བལྟས་པ་ཡིན་ན་དམངས་གཙོ་ཚོགས་པའི་ད་ལྟ་ཨ་རི་ནང་ལ་ཞུས་པ་ཡིན་ན། ད་ཨ་རི་ནང་ལ་གལ་ཆེ་ཤོས་དེ་ངས་ག་རེ་མཐོང་གི་འདུག་ཟེར་ན། འབྲིང་རིམ་གྱི་ད་མི་མང་ཚོ་ལ་དངོས་གནས་ཕན་ཐོགས་ཆེན་པོ་ཞེ་དྲག་ཡོང་གི་མེད་འགྲོ་བསམ་གི། དེ་ག་རེ་ཡིན་ཞུས་པ་ཡིན་ན། དཔེར་ན་ད་ལྟ་ཡིན་ནའི་ད་འཕྲོད་བསྟེན་གྱི་ད་ལྟ་ག་རེ་ཞུ་དགོས་རེད། འགན་ལེན་དེ་ད་ང་ཚོ་གང་ག་དཀའ་ངལ་ཞེ་དྲག་འཕྲད་ཀྱི་ཡོད་རེད། གང་ཡིན་ཟེར་ན་འཕྲོད་བསྟེན་དེ་ད་འགྲོ་སོང་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ད་སྨན་ཁང་ནང་ལས་པ་ཡིན་ན་དཔེ་འགྲོ་སོང་ཆེན་པོ་ཞེ་པོ་ཅིག་རེད། ད་འདི་གང་ག་ལོག་མཁྱེན་གསལ་རེད། དེ་བྱེད་དུས་ད་ལྟའི་དམངས་གཙོ་ཚོགས་པའི་སྲིད་འཛིན་ཨོ་བྷ་མ་གིས་ད་ལྟ་འཕྲོད་བསྟེན་འགན་ལེན་དེ་ད་དཔེ་ཁོང་ཚོ་ཤུགས་དེ་ཉུང་བཏང་བྱས། ཨ་ནི་ང་ཚོ་མི་མང་ཚོ་ལ་ད་འཕྲོད་བསྟེན་ཐོག་ནས་དངོས་གནས་འགྲོ་སོང་དེ་ཉུང་རུ་བཏང་ཐུབ་ཡག་གི་གང་ལྟར་སྲིད་ཇུས་ཤུགས་ཆེན་པོ་ཞེ་དྲག་གནང་རྩིས་འདུག་གནང་བའི་གནང་རྩིས་གནང་བས་མ་ཟད་ད་ལྟ་གནང་བཞིན་པ་རེད་ཞུ་ཡ་ཅིག་དང་། འདི་གི་དངོས་གནས་ང་ཚོ་ད་མི་མང་ང་ཚོ་ག་རེ་ཞུ་དགོས་རེད། བུད་མེད་གཅིག་པོ་གི་ཐོབ་ཐང་དེ་ཚོ་ཁྱད་དུ་མེད་པ་བྱས། ཨ་ནི་ཡང་གཞོན་སྐྱེས་ཚོ་དཔེར་ན་ས་ཡ་3་ལྷག་གཞོན་སྐྱེས་ལ་ད་འཕྲོད་བསྟེན་གྱི་ག་རེ་ཞུ་དགོས་རེད། འགན་ལེན་དེ་ཐོབ་ཐང་དེ་གཅིག་གི་རག་པ་གཅིག་དང་། ཨ་ནི་རྒན་པ་རྒན་ཡོལ་ཐོབ་ཚར་བའི་དེ་ཚོ་ས་ཡ་3་དང་ལྷག་གི་ད་ཁོང་ཚོ་ལ་ཕན་ཐོགས་ཀྱི་ཡོད་རེད་བ། དེ་བྱེད་དུས་ཙང་དེའི་ནང་ནས་ཡང་སྤུ་གུ་ཚོ་ཆུང་ཆུང་ཚོ་གི་ད་རྒན་ཡོལ་ག་རེ་ཞུ་དགོས་རེད། འཕྲོད་བསྟེན་གྱི་ཐོབ་ཐང་དེ་ཤུགས་ཆེ་རུ་ཞེ་དྲག་འགྲོ་གི་ཡོད་རེད་བྱས་བྱས། དེའི་ཐོག་ནས་ང་དཔེ་ཤུགས་ཆེན་པོ་མཐོང་གི་འདུག་ལགས་སོ། ད་ཁོང་ཚོའི་ལྟ་བ་མང་པོའི་ནང་ལོགས་ནས་ཁྱེད་རང་གལ་ཆེ་ཤོས་འཕྲོད་བསྟེན། འཕྲོད་བསྟེན་ད་ང་རང་འཕྲོད་བསྟེན་གྱི་ཡང་སློབ་སྦྱོང་བྱས་ཡིན་ཙང་འདིའི་དོ་སྣང་ཤུགས་ཆེན་པོ་ཞེ་དྲག་ཡོད། ལགས་སོ། བསྟན་འཛིན་ཐོས་བསམ་ལགས། ད་བསྟན་འཛིན་ཐོས་བསམ་ལགས་སྤྱི་མཐུན་སྲིད་དོན་ཚོགས་པ་གི་རྒྱབ་སྐྱོར་བ་གཅིག་ངོས་ནས་ད་རེས་ང་ཚོའི་ལས་རིམ་ནང་མཉམ་ཞུགས་གནང་གི་ཡོད་རེད། ཁྱེད་རང་གི་ངོས་ནས་ད་ལྟའི་དྲི་བ་ད་ག་རང་སྤྱི་མཐུན་སྲིད་དོན་ཚོགས་པ་ལ་ཡ་ད་རྒྱབ་སྐྱོར་གནང་ཡ་དེ་ཚོགས་པའི་གི་རྩ་འཛིན་དང་དེ་འདྲའི་མང་པོ་ཅིག་སྲིད་བྱུས་དང་དགོངས་པ་བཞེས་སྟངས་ལ་ཁྱད་པར་འགྲོ་གི་ཡོད་ཀྱི་རེད། ཁྱེད་རང་རྒྱུ་མཚན་ཁ་ས་རྒྱབ་སྐྱོར་གནང་དགོས་ཡ་རྒྱུ་མཚན་དེ་འགྲེལ་བཤད་ཞིག་གནང་དང་། ལགས་སོ། དང་པོ་དེ་འདི་བྱས་ན་ང་ཚོས་ཀྱི་ལོ་རྒྱུས་ཀྱི་རྒྱབ་ལྗོངས་ཚིག་ཁ་ཤས་ཞུ་ཆོག་པ་བྱས། ཨ་ནི་ཨ་མི་རི་ཀ་རྩ་བའི་འདི་རྒྱལ་ཁབ་རང་བཙན་ཆགས་ནས་ལོ་236་ཕྱིན་ཤག་ཨ་ནི་དེ་ནས་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀྱི་ཆབ་སྲིད་ཀྱི་དབང་ཆ་དེ་ཨ་ནི་བརྗེ་ལེན་བྱས་བྱས་ཨ་ནི་གཞུང་འཛིན་སྐྱོང་བྱེད་ཡག་གི་ལོ་རྒྱུས་དེ་ཨ་ནི་ཐོག་མ་དེ་ནི་འཛིན་མཁན་དེ་སྤྱི་མཐུན་ཚོགས་པ་ག་ཚོད་དམངས་གཙོ་ཚོགས་པ་རེད་འདུག་བ། དམངས་གཙོ་ཚོགས་པ་དེ་ཨ་ནི་1829་གི་ལོ་ཨ་ནི་འདི་ཨན་ཌྲུ་སི་ཇེག་སན་ཟེར་ཡ་ཅིག་གི་དམངས་གཙོ་ཚོགས་པའི་གི་འདི་སྲིད་འཛིན་ཐོག་མ་དང་པོ་ལངས་བྱས། ཨ་ནི་ད་བར་དེ་ནི་ལོ་ངོ་182་83་ཕྱིན་ཤག་ཨ་ནི་སྤྱི་མཐུན་ཚོགས་པ་ཡང་ཅིག་སྤྱིར་བཏང་ཁོ་རང་ཚོ་གི་GOP་ཟེར་ཡ་དེ་ཅིག་ག་སོ་རྒན་པ་སུ་ར་བརྩི་གི་ཡོད་དེ་ཡིན་ན་དེ་ཁོ་རང་དངོས་གཞི་ཅིག་ཨ་རི་གི་ཆབ་སྲིད་ཀྱི་འདི་འཚོ་བ་ནང་ལ་སླེབས་བྱས་དབང་ཆ་འཛིན་ཡ་དེ་ཨ་ནི་ལིན་ཁོན་གི་སྐབས་ནས་འགོ་བཙུགས་འདུག་ལིན་ཁོན་ནི་1861་གི་ལོ། 1861་གི་ལོ་ཨ་ནི་སྤྱི་མཐུན་ཚོགས་པའི་གི་སྲིད་འཛིན་ལངས་བྱས། ཨ་ནི་ད་ལྟ་བར་དུ་ན་ལོ་ངོ་151་མ་གཏོགས་འགྲོ་མི་འདུག་དེ་བྱེད་དུས་ཙམ་པ་ད་ལྟ་ལོ་ངོ་འདི་འདྲའི་མང་པོ་ཞིག་གི་ནང་ནས་ཨ་ནི་ཨ་རིའི་སྲིད་འཛིན་ད་44་པ་ཆགས་བསྡད་ཡོད་རེད། དེ་ནང་ལོགས་ནས་དམངས་གཙོ་ཚོགས་པའི་གི་སྲིད་འཛིན་དེ་ཨ་ནི་15་མ་གཏོགས་འགྲོ་མི་འདུག་སྤྱི་མཐུན་ཚོགས་པ་གི་འདི་18་ཕྱིན་ཤག་ད་དེའི་གོང་ལ་ནི་ཅིག་དམངས་གཙོ་དང་སྤྱི་མཐུན་མ་ཡིན་པ་དེ་འདྲའི་11་ཙམ་འགྲོ་འདུག་ད་དེ་ལོ་རྒྱུས་ཀྱི་རྒྱབ་ལྗོངས་ཤིག་རེད། ཡིན་ན་སྤྱི་མཐུན་ཚོགས་པ་ལ་ངས་དམིགས་བསལ་གྱི་རྒྱབ་སྐྱོར་བྱེད་ཡ་ཟེར་དེ་ག་ལ་ལོ་རྒྱུས་ཞིབ་འཇུག་ཕྲན་བུ་ཞིག་བྱས་པའི་དེའི་སྒང་ལ། ད་ལྟ་ཁོ་རང་ཚོ་གི་དེ་རྩ་བའི་ཅིག་ཆབ་སྲིད་ཀྱི་ལངས་ཕྱོགས་ཟེར་དགོས་རེད། ལྟ་གྲུབ་དེ་ནི་ད་རེས་འདི་ལ་ཆ་བཞག་པ་ཡིན་ན་ག་འདྲ་ཡོད་ཟེར་ན། ཁོ་རང་ཚོ་གི་དྲ་རྒྱ་སྒང་ལ་འདི་དོན་ཚན་དྲུག་ཅིག་གི་ནང་ལ་དེ་གསལ་བོ་འདུག་ནས། ད་དེའི་ནང་ལ་དམངས་གཙོ་ཚོགས་པའི་གི་དྲ་རྒྱ་སྒང་ཕྱིན་པ་ཡིན་ན་ཁོ་གཉིས་ད་མང་པོ་ཞེ་པོ་ཞིག་འདྲ་བོ་རེད། ད་ཅིག་ཚིག་གི་བཤད་སྟངས་ཤིག་མ་གཏོགས་ཅིག་གི་དོན་དག་གང་ག་ལ་མཚུངས་ཀྱི་འདུག་ཡིན་ན་མ་གཅིག་ས་གཅིག་ག་རེ་ཡོད་ཟེར་ན། ཨ་ནི་གཉིས་ཀྱི་ཕྱོགས་ནས་མེད་འགྲོ། གཅིག་ནི་ཁོང་ཚོ་གི་དེ་ཟེར་གྱི་འདུག་ཨ་ནི་དེ་ཨ་མེ་རི་ཀ་གི་དེ་ ཁྲལ་འཇལ་ཡ་དང་ད་ཅིག་ཁོ་ཚོ་གི་ནི་ཨ་མི་རི་ཀ་བུ་ལོན་མང་པོ་ཆགས་ཡོད་ཟེར་འཛམ་བུ་གླིང་ལ་སྐད་གྲགས་ཡོད་རེད། ཨ་ནི་བུ་ལོན་དེ་འཇལ་ཡ་ལ་ཨ་ནི་ཅིག་གྲལ་རིམ་མཐོ་དམན་དང་ཅིག་དེ་ཁྱད་པར་མེད་ཅེས་ཚང་མ་ལ་ཨ་ནི་དེ་གི་ཐོག་ལ་འགན་འཁྱེར་དགོས་ཡོད་ཟེར། ད་དེ་ནས་ཁོ་རང་ཚོ་གི་འགན་དམངས་གཙོ་ཚོགས་པའི་འགན་དེ་ཅིག་དམིགས་བསལ་ཅིག་རེད་ཤག་དེ་སྤྱི་མཐུན་ཚོགས་པས་དེ་ལབ་གི་མི་འདུག་ཨ་ནི་སྤྱི་མཐུན་ཚོགས་པའི་གི་གཞུང་དེ་ཨ་ནི་ཁྲིམས་ལུགས་ཀྱི་ཐོག་ནས་འགྱུར་བ་གཏང་དགོས་ཡོད་ཟེར། དེ་སྤྱི་མཐུན་ཚོགས་པའི་གི་ཡང་དམིགས་བསལ་གྱི་དེ་ཁ་གསལ་བོ་བྱས་ནས་ལབ་གི་མི་འདུག་ཨ་ནི་དེ་གང་ལ་ག་སོ་རེད་དེ། ད་དེ་མིན་གྱི་ཅིག་དཔལ་འབྱོར་གྱི་ལམ་ལུགས་དེ་འགྱུར་བ་གཏང་གི་ཡིན་ཟེར་དེ་དམངས་གཙོ་ཚོགས་པའི་གི་གསལ་བོ་རེད་ཤག་ཨ་ནི་སྤྱི་མཐུན་ཚོགས་པའི་གི་ཚིག་གསལ་བོ་བྱས་ནས་གསུང་གི་མི་འདུག་བསྟན་འཛིན་ཐོས་བསམ་ལགས། ང་ཚོ་གནད་དོན་དེ་ཚོ་རེ་རེ་མར་ཞིབ་ཕྲ་རྗེས་ལ་འགྲོ་གི་ཡིན། ཡིན་ནའི་ལས་ད་ལྟ་བདེ་ཆེན་ལགས་ཀྱིས་ཁོ་རང་གིས་ད་དམངས་གཙོ་སྲིད་དོན་ཚོགས་པ་ལ་རྒྱབ་སྐྱོར་གནང་དགོས་ཡ་རྒྱུ་མཚན་གཙོ་བོ་དེ་ཁོ་རང་འཕྲོད་བསྟེན་གྱི་ཐོག་ལ་ཐུགས་སྣང་ཡོད་པ་དང་འཕྲོད་བསྟེན་གྱི་ཐོག་ལ་ཕྱག་ལས་གནང་མྱོང་ཡོད་ཙང་དེའི་ཐོག་ནས་ཐུགས་སྣང་ཅིག་ཁྱེད་རང་སྒེར་གྱི་ངོས་ནས་སྤྱི་མཐུན་ཚོགས་པ་ལ་རྒྱབ་སྐྱོར་གནང་དགོས་ཡ་དེ་ག་རེ་ག་རེ་བྱས་ནས་རྒྱུ་མཚན་ཐུང་ཐུང་གསུངས། རེད་དེ། སྤྱི་མཐུན་ཚོགས་པའི་གི་སྤྱི་བཏང་ཨ་མེ་རི་ཀ་འདུག་སེ་རེད། ད་ཁོང་ཚོ་ལོ་རྒྱུས་དེ་ཆབ་སྲིད་ལོ་རྒྱུས་ལ་རོབ་ཙམ་ཅིག་བལྟས་པ་ཡིན་ན་ཨ་ནི་རྩ་བའི་ཆ་ནས་ཨ་མེ་རི་ཀ་གི་ཐོག་སྐད་གྲགས་དང་སྟོབས་ཆེན་པོ་དང་ཅིག་ཞེ་པོ་ཡིན་པ་དེ་ཁོང་ཚོ་གི་ལྟ་གྲུབ་དེ་ཡག་དྲགས་པ་དང་ལྟ་གྲུབ་དེ་མི་གི་བསམ་ཁ་མཐུན་པ། ཨ་ནི་ཅིག་དེ་མ་ཟད་པའི་ཅིག་འཛམ་གླིང་གི་ཐོག་ནས་ཁོང་ཚོ་འགྲན་བསྡུར་གི་ནང་ཕྱིན་པ་ཡིན་ན་ཆབ་སྲིད་ཀྱི་འགྲན་བསྡུར་ལམ་ལུགས་ཀྱི་འགྲན་བསྡུར་ཕྱིན་པ་ཡིན་ན་ཁོ་ད་བར་དུ་ཅིག་ལོ་236་ཙམ་ཅིག་ལ་ཨ་ནི་ད་ག་ཚོད་ཧྲ་ཐག་ཐག་བསྡད་ཐུབ་པ་དེ་ཁོ་ཨ་ནི་ག་ཚོད་ཁོ་རང་གཤིས་ཀ་དང་མ་སོང་ཡོད་རེད། རྩ་བའི་ཁོ་ཨ་མེ་རི་ཀ་ནས་དམངས་གཙོ་ཚོགས་པ་ཡིན་ན་སྤྱི་མཐུན་ཚོགས་པ་ཡིན་ན་ཁོ་རྩ་ཁྲིམས་ཀྱི་འོག་ལ་འགྲོ་དགོས་པ་རེད་དེ། ཡིན་ན་ཡང་ཅིག་ལག་ལེན་བསྟར་སྟངས་ཀྱི་ཐོག་ནས་ཨ་ནི་ཏོག་ཙམ་ཕར་ཅིག་བལྟས་དུས་ཙང་མི་གི་གཤིས་ཀ་དང་མ་སོང་ན་སྤྱི་མཐུན་ཚོགས་པ་ཏོག་ཙམ་ཅིག་ངར་པོ་དང་ཨ་ནི་ཅིག་གི་ག་ཚོད་རེད། མཚམས་མཚམས་ལ་ཅིག་ཡ་ཡི་ཚ་བོ་ར་དེ་འདྲས་ཅིག་མེད་འགྲོ་བསམ་གྱི་འདུག་དེ་ཡ་ཡི་ཚ་བོ་ཁོ་ཚོ་གི་ལོ་རྒྱུས་ཐོག་ན་ཐེངས་མ་ཁ་ཤས་བྱས་པ་རེད། ཡིན་ན་ད་དེ་ཁ་ཐུག་དེ་ལ་བལྟས་པ་ཡིན་ན་ཅིག་ག་ཚོད་གནོད་པ་ཡོད་བསྡད་པའི་བཟོ་འདྲ་པོ་དང་ལྷག་པར་དུ་ང་ཚོ་བོད་པའི་གི་རིག་གཞུང་དང་བོད་པའི་མི་གི་སེམས་ཁམས་དེ་དང་ད་དེ་བོད་དེ་མགོ་ལོག་བཙལ་ཤག་ཨ་ནི་རྙོག་དྲ་ཞེ་པོ་བཟོས་ཤག་ཟེར་ཡ་རེད། ཡིན་ན་ཡང་ཕུགས་རྒྱང་རིང་པོ་ལ་བལྟས་པ་ཡིན་ན་ཨ་ནི་ཁོ་ཅིག་ག་ཚོད་སྤྱིའི་ཆ་ནས་ཅིག་ཁོ་རང་ཚོ་གི་ལྟ་བ་དང་ལྟ་གྲུབ་ཀྱི་ལམ་ལུགས་དང་དེ་ཚང་མ་ཡག་པོ་ཡོད་རེད་བསམ་གྱི་འདུག་དཔེ་ཆ་བཞག་ན་ཨ་མེ་རི་ཀ་ནས་གཙོ་ཆེ་དེ་འགྲན་བསྡུར་དུ་མ་སོང་ན་ལྟ་བའི་གི་ཐོག་ནས་རྩོད་པ་གཉིས་ཡོད་རེད། གཅིག་ནི་རང་དབང་གཅིག་ནི་འདྲ་མཉམ། འདྲ་མཉམ་དང་རང་དབང་དེ་གཉིས་ཨ་ནི་ཕྱོགས་གཅིག་ལ་དེ་རྟག་པར་དེ་གི་ཆ་མཉམ་པོ་བྱས་ནས་འགྲོ་ཐུབ་ཀྱི་མི་འདུག་འདྲ་མཉམ་ཡོད་དུས་དཔེར་ན་ཨོ་བྷ་མ་གི་དང་ད་དམངས་གཙོ་ཚོགས་པའི་གི་གཙོ་བོ་རེད། ཨོ་བྷ་མ་དེ་སྒང་ལ་ཤུགས་ཞེ་པོ་རྒྱག་གི་འདུག་འདྲ་མཉམ་དེ་ཞེ་པོ་བཤད་ཀྱི་འདུག་ཡིན་ན་འདྲ་མཉམ་དེ་མཚམས་མཚམས་ལ་ཅིག་ལེ་ལོ་དང་ཨ་ནི་ཅིག་འགན་མ་འཁྱེར་བ་བཟོ་འདྲ་བོ་དང་ཨ་ནི་དེ་ནས་ཅིག་ག་སོ་བ་རེད། ཁྱེད་རང་ང་དེ་ངས་ཁྱོད་ར་དེ་ཡ་བཟོ་འདྲ་བོ་ཞིག་དེ་འདྲའི་གི་ཅིག་ག་འདྲ་ཆབ་སྲིད་ཀྱི་ཐོག་ནས་བཤད་པ་ཡིན་ན་ཁོ་ཅིག་མི་གང་ཟག་སྒེར་གྱི་རྣམ་དཔྱོད་དང་ཨ་ནི་ཅིག་གི་ཐུན་མོང་མ་ཡིན་པའི་ཅིག་ག་གཤིས་ཀ་ཟེར་དགོས་འདྲ་ཅིག་གི་སྙིང་སྟོབས་དང་དེ་ཚོ་བེད་སྤྱོད་བཏང་མ་ཐུབ་པའི་ད་བཏང་ཡ་གོ་སྐབས་ཞེ་དྲག་ཞེ་དྲག་མེད་པའི་བཟོ་འདྲ་བོ་ཞིག་ལགས་སོ། ད་འདྲ་མཉམ་རེད་བ། ད་གང་ལྟར་འདྲ་མཉམ་བཟོ་དགོས་འདུག་དཔལ་འབྱོར་གྱི་འདྲ་མཉམ་བཟོ་དགོས་རེད། ད་ཆབ་སྲིད་ཀྱི་འདྲ་མཉམ་བཟོ་མང་པོ་ཞིག་འདྲ་མཉམ་གྱི་ཐོག་ནས་དེ་དཀའ་ངལ་འཕྲད་ཀྱི་ཡོད་རེད། ཨ་ནི་སྤྱི་མཐུན་ཚོགས་པའི་གི་རང་དབང་རང་དབང་ཟེར་དགོས་དེ་རང་དབང་དེ་ད་བསམ་པའི་རང་དབང་རེད། ཨ་ནི་རྣམ་དཔྱོད་ཀྱི་རང་དབང་རེད། དེ་མིན་གྱི་ཅིག་རང་དབང་གང་ག་ཡོད་རེད། དེ་ནི་རང་དབང་གི་དེ་ཁོ་དེ་ཕྱོགས་ལ་དེ་ཞེ་པོ་ཞིག་རྩལ་དུ་བཏོན་ནས་ཤུགས་རྒྱག་གི་འདུག་ཨ་ནི་སྤྱི་མཐུན་ཚོགས་པའི་གི་དེ་ཡིན་ཙང་ཨ་ནི་ཁོ་དམངས་གཙོ་ཚོགས་པའི་གི་ལ་གཉིས་ཀ་ལྟ་གྲུབ་ཆ་ནས་མ་འདྲ་བ་རེད། དེ་ནས་ངས་བསམ་བློ་བཏང་ན་ང་ཚོ་མི་ཟེར་དེ་རང་དབང་དེ་ཞེ་པོ་ཞིག་གལ་ཆེན་པོ་རེད། འདྲ་མཉམ་ཡིན་དང་ཡིན། ཡིན་ན་དང་པོ་རང་དབང་དགོས་ཀྱི་འདུག་རང་དབང་ཡོད་པའི་རྗེས་ལ་ད་ཁྲིམས་ལུགས་ཡག་པོ་ཞིག་གཏན་འབེབས་བྱས་ནས་ཨ་ནི་དེ་ནས་འདྲ་མཉམ་ཡོང་མ་ཡོང་བཟོ་དགོས་ནི་མ་གཏོགས། ཨ་ནི་འདྲ་མཉམ་འདྲ་མཉམ་ཟེར་དུས་ཙམ་པ་ང་ཚོ་བོད་ཀྱི་སྤྱི་ཚོགས་ལ་ཆ་བཞག་ན་ཨ་ནི་འདྲ་མཉམ་དེ་རྦད་དེ་འགྲོ་བ་སེམས་ཅན་འདྲ་མཉམ་ཟེར་གི་རེད། ཨ་ནི་ཆོས་པོ་དེ་ཆབ་སྲིད་དང་ད་གང་ག་ཐོག་ནས་ཨ་ནི་ཞིབ་ཕྲ་ཞུ་གོ་ཞེ་པོ་ཞིག་པ་ང་ཚོ་ཤེས་ཀྱི་རེད་བ། དེ། བོད་པའི་གནད་དོན་ཐོག་ལ་ཡ་སྲིད་དོན་ཚོགས་པའི་ལྟ་ཕྱོགས་དང་རྒྱ་ནག་སྐོར་དེ་ཚོ་ཡང་ཞིབ་ཕྲ་ང་ཚོ་རྗེས་ལ་ཡ་གྲོས་གླེང་མུ་མཐུད་ནས་ཞུ་གི་ཡིན། དང་པོ་དེར་ད་རྒྱལ་སྤྱིའི་གནད་དོན་ཐོག་ནས་ཕྱིན་པ་ཡིན་པ་ཡིན་ན། བདེ་ཆེན་ལགས། ད་དཔེར་ན་ཆབ་སྲིད་ཚོགས་པ་གཉིས་ཀྱི་ནང་ལོགས་ནས་ཁྱེད་རང་རྒྱབ་སྐྱོར་གནང་སའི་གི་དམངས་གཙོ་སྲིད་དོན་ཚོགས་པ་གི་རྒྱལ་སྤྱིའི་གནད་དོན་ད་བོད་དང་ད་ལྟ་ཕྱི་འབྲེལ་བོད་དང་རྒྱ་ནག་གི་གནས་ཚུལ་མ་ཡིན་པའི་རྒྱལ་སྤྱིའི་ཐོག་ལ་ད་ཞི་བདེ་བསྐྲུན་ཡག་ལ་སོགས་པ་དང་ད་ག་ནང་བཞིན་འཇིགས་སྐུལ་རིང་ལུགས་པ་འཐབ་རྩོད་བྱེད་ཡག་ལ་སོགས་པ་དེ་ཚོའི་ཐོག་ལ་ལྟ་བ་མཁྲེགས་པོ་ཡོད་པའི་ཐོག་ནས་རྒྱབ་སྐྱོར་གནང་གི་ཡོད་པ། ཁྱེད་རང་རྒྱུ་མཚན་ག་རེ་ཐོག་ནས་ཡང་རྒྱལ་སྤྱིའི་གནད་དོན་ཕར་ཅིག་གཟིགས་པ་ཡིན་ན། ད་ངས་ད་ལྟ་དེ་བསམ་བློ་བཏང་སྟངས་བྱས་ན་རྒྱལ་སྤྱིའི་གནད་དོན་ཐོག་ནས་ད་སྔོན་མ་ཡིན་ན་ང་ཚོ་ཨོ་བྷ་མ་གི་སྔོན་ལ་ད་ཇོརྗ་བུཤ་སྲིད་འཛིན་ཡིན་པའི་སྐབས་ལ་ད་དམག་གཉིས་གསུམ་དེ་འདྲ་ནང་ལ་ཚུད་བསྡད་པ་རེད། དེ་བྱེད་དུས་ཙང་སྐུ་མདུན་གྱི་བཀའ་སློབ་གཅིག་ནང་ལ་དེ་གསལ་པོ་ཅིག་གསུངས་སོང་། ཉིན་མོ་གཅིག་ད་ལྟ་ང་ཚོའི་ད་ལྟ་སྲིད་ཇུས་ད་ལྟ་འདི་ཅིག་དྲག་པོ་བྱེད་ཡག་གི་དང་དམག་མང་པོ་རྒྱག་ཡག་གི་སྲིད་ཇུས་འདི་ད་ཅིག་དངོས་གནས་མི་སེམས་ཅན་ཐམས་ཅད་ལ་ད་ཅིག་གནོད་ཀྱི་ཡོད་པའི་སྣང་བ་འདི་ད་ང་ཚོ་གང་ག་མཁྱེན་གྱི་ཡོད་རེད་བ། འདི་བྱེད་དུས་ཙང་ཅིག་ང་རང་ཡིན་ནའི་ཅིག་ནང་པའི་བོད་པ་ཅིག་གཅིག་པོ་མིན་པ་ཅིག་ནང་པའི་ཆོས་ནས་བལྟས་པ་ཡིན་ན་ད་དངོས་གནས་ག་ཞུ་དགོས་རེད། གང་ཐུབ་ཐུབ་ཅིག་ལུང་པའི་བར་དུ་ལ་ཡིན་ནའི་རེད། གང་ལྟར་དགྲ་བར་དུ་ལ་ཡིན་ནའི་རེད། ང་ཚོའི་སྤྱི་ཚོགས་ནང་ལ་ཡིན་ནའི་རེད། ཅིག་སྐད་ཆ་བཤད་བྱས་ཕར་ཚུར་མཐུན་ལམ་སྐད་ཆ་བཤད་བྱས་ཅིག་འགྲིག་ཐུབ་ཡ་དེ་ ཐེངས་ག་ཚོད་གལ་ཆེ་ཤོས་དེ་རེད་བསམ་གྱི་འདུག་རེད་བ། དེའི་ཕྱོགས་ནས་ད་ལྟ་དམངས་གཙོ་ཚོགས་པ་གི་སྲིད་འཛིན་ད་ལྟ་ཨོ་བྷ་མ་ཁོ་ན་ཡིན་ནའི་དཔེར་ན་ད་ལྟ་སི་རི་ཡ་ཟེར་ད་ལུང་པ་སི་རི་ཡ་ནང་ལ་དཔེར་ན་དམངས་གཙོ་ཚོགས་པ་གི་སྲིད་འཛིན་གྱི་ད་ཐབས་ཤེས་དེ་དངོས་གནས་འཛམ་གླིང་ག་ས་ག་གི་དཔོན་པོ་ཚོ་མཉམ་དུ་བགྲོ་གླེང་གནང་བྱས་ཨ་ནི་བཀའ་མོལ་གནང་བྱས་ད་ང་ཚོ་སི་རི་ཡ་ལ་ག་འདྲས་བྱེད་དགོས་འདུག་ལམ་སེང་དམག་ག་ཤུགས་རེད་དམག་ཆས་དང་དམག་རྒྱག་དགོས་འདུག་དམག་རྒྱབ་ཡ་ད་དེ་འདྲས་ག་ཤུགས་རེད་ཅིག་མཐུན་རྐྱེན་དེ་ཚོ་སྤྲད་དགོས་ཡ་ད་དེ་འདྲས་མ་གནང་བ་བྱས་བྱས་མི་ལུང་པ་ལ་ཨ་ལེ་བཀའ་མོལ་གནང་། ཨ་ནི་ང་ཚོ་སྒྲིག་དམ་བཟོ་ཡ་འདུག་གས་ཟེར་བ། དེ་འདྲ་ཞིག་ཅིག་གནང་ཡ་གི་ཅིག་ཞི་བདེའི་ཐོག་ནས་ཅིག་གནང་ཐུབ་ཡ་དེ་ང་རའི་ཐོག་ནས་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི། ལམ་སེང་དམག་རྒྱབ་པ་ད་ལས་སླ་པོ་མེད་འགྲོ་བསམ་གྱི་འདུག་དེ་ང་ཚོ་ད་ཨ་རི་ལ་ཕན་ཐོགས་ཞེ་དྲག་ཡོང་གི་ཡོད་མ་རེད། གང་ཡིན་ཟེར་ན་ང་ཚོ་དཔལ་འབྱོར་ཐོག་ནས་ད་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་དེ་གང་ག་ལོག་མཁྱེན་གསལ་རེད། བྱས་ཙང་ང་དེའི་ཐོག་ནས་ཅིག་འདི་གཟི་བརྗིད་ཆེན་པོ་རེད་བསམ་གྱི་འདུག་རེད་བ། དེའི་ཕྱག་ལས་གནང་སྟངས་འདི་ཅིག་དངོས་གནས་བཀའ་མོལ་ཐོག་ནས་ཅིག་གནང་ཐུབ་ཡ་ཅིག་དེ་ད་མ་འགྲིག་པ་ཡིན་ན་ཨ་ནི་ཐབས་ལམ་གཞན་དག་ག་རེ་འདུག་དེ་གཟིགས་རྒྱུ་རེད། མ་གཞི་ལམ་སེང་ད་དྲག་པོའི་ཐོག་ནས་ཅིག་གནང་དགོས་ཡ་དེ་ངས་སྲིད་བྱུས་ཏག་ཏག་མཐོང་གི་མི་འདུག་ཞེས་ཞུ་ཡ་ཡིན། ལགས་སོ། བསྟན་འཛིན་ཐོས་བསམ་ལགས། ཁྱེད་རང་ངོས་ནས་རྒྱལ་སྤྱིའི་གནད་དོན་འདི་ཚོའི་ཐད་ལ་ད་ད་ལྟ་བདེ་ཆེན་ལགས་གསུངས་པ་ཡིན་ན་ཞི་བདེའི་ངོས་ནས་གྲོས་མོལ་བྱེད་ཡག་བརྒྱུད་ལམ་ཐོག་ནས་འཛམ་གླིང་གི་དཀའ་ངལ་འདི་ཚོ་སེལ་བ་ཡིན་ན་སེལ་སྟངས་ཀྱི་ཐབས་ལམ་འདི་ལ་ཡང་ཁོ་རང་རྒྱབ་སྐྱོར་ཡོད་མོས་མཐུན་ཡོད་གསུངས་འདུག་ད་ད་ལྟ་སྤྱི་མཐུན་སྲིད་དོན་ཚོགས་པའི་གི་འོས་མི་མིཊ་རོམ་ནི་ཆ་བཞག་པ་ཡིན་ན་གྲོས་གླེང་མང་པོ་ཅིག་སྐབས་སུ་ཡ་ད་ཨི་སི་རལ་ཡ་རྒྱབ་སྐྱོར་བྱེད་དགོས་ཡ་ཤུགས་ཆེན་པོ་གསུངས་པ་དེ་འདྲའི་ཐོག་ནས་ད་ཁ་ཆེའི་རྒྱལ་ཁབ་དེ་ཚོ་ཡང་ཁོང་ཁྲོ་ཟ་མ་ཡོང་ངས་ཡང་བསྐྱར་དམག་གཞན་དག་ཅིག་རྒྱབ་ཡག་གི་གནས་ཚུལ་ཆགས་མ་ཡོང་ངས་བསམ་པའི་མི་མང་ནང་ལ་དེ་འདྲས་ཀྱི་བློ་འཚབ་ཡོད་རེད། གལ་སྲིད་དམག་ཡང་བསྐྱར་ཅིག་བརྒྱབ་པ་ཡིན་ན་དཔལ་འབྱོར་གྱི་གནས་སྟངས་ད་ད་ལྟ་ལས་ཡང་དཀའ་ངལ་ཆེ་རུ་ཕྱིན་མ་ཡོང་ངས་བསམ་ས་དེ་འདྲས་ཀྱི་གནས་སྟངས་ཡོད་རེད། ཁྱེད་རང་གིས་སྤྱི་མཐུན་ཚོགས་པའི་ཐོག་ལ་ཡང་རྒྱབ་སྐྱོར་གནང་པའི་སྐབས་སུ་རྒྱལ་སྤྱིའི་གནད་དོན་དེ་ཚོའི་ཐོག་ལ་ཡང་སེམས་འཚབ་དེ་ཚོ་བྱུང་ན་མ་སོང་ཡ་ཁྱེད་རང་དགོངས་པ་ག་རེ་བྱས་ནས་དེའི་ཐོག་ལ་བཞེས་གནང་ཡོད། འདི་ང་དམིགས་བསལ་དུ་བྱུང་མ་སོང་། གང་ཡིན་ཟེར་ན་ཨ་མེ་རི་ཀ་རྩ་བའི་ང་ཚོའི་སྲིད་དབང་སྒེར་གཅོད་ཀྱི་རྒྱལ་ཁབ་བཟོ་འདྲ་བོ་དང་ད་ནི་དེ་ནི་ཁ་ཆེ་གི་དེ་འདྲའི་རྒྱལ་ཁབ་ནི་བཟོ་འདྲ་བོ་ཁ་ཆེ་གི་ཅིག་ག་སོ་ཡང་མིན་ན་ཆོས་ཀྱི་དབང་སྒྱུར་གྱི་འོག་ནས་ཨ་ནི་འགྲོ་བསྡད་པའི་སྲིད་གཞུང་དེ་འདྲ་ཡོད་རེད། ཡང་མིན་ན་རྦད་དེ་ཆབ་སྲིད་ཚོགས་པ་གཅིག་གི་དབང་སྒྱུར་གྱི་འོག་ནས་འགྲོ་བསྡད་པའི་རྒྱ་ནག་དམར་པོ་འདྲ་བོ་དེ་འདྲ་མིན་ཙང་། ཨ་ནི་ག་ཚོད་རེད། དབང་ཆ་རྩ་བའི་དབང་ཆ་དེ་མི་མང་གི་ལག་པ་ནས་ཡོད་རེད། དཔེ་ཆ་བཞག་ན་ཨི་རག་གི་ལ་དམག་བརྒྱབ་པ་དེ་དང་ཨབ་གྷ་ནི་སི་ཐན་དམག་བརྒྱབ་པ་དེ་ཨ་ནི་ཨ་རིའི་ནང་ལ་འདི་ཁོ་ཚོ་གི་ག་ཚོད་སྲིད་གཞུང་གི་གང་བྱུང་མང་བྱུང་ཅིག་གང་དྲན་དྲན་བྱས་པ་མ་རེད། མི་མང་གི་དེ་དམག་མ་བརྒྱབ་གོང་མི་མང་ལ་ཁྱབ་བསྒྲགས་མང་པོ་ཞེ་པོ་བྱས་ནས་ཨ་ནི་དེ་སྐོར་གྱི་གནས་ཚུལ་མང་པོ་ཞིག་སྤེལ་བ་རེད། ཡིན་ན་དེ་ནང་ལ་ནོར་འཁྲུལ་བྱུང་ཡོད་རེད་ཟེར་ཡོད་ད་ཡོད། དེ་དམག་བརྒྱབ་པ་དེ་འགྲིག་གི་འདུག་གས་ཟེར་འགྲིག་གི་ཡོད་མ་རེད། ཡིན་ན་ཡང་ཨ་ནི་དེ་མཐའ་གཅིག་ཏུ་དེ་ནང་ལ་ཅིག་དགོས་པ་རྒྱུ་མཚན་གཅིག་མི་འདུག་ཨ་ནི་ནོར་འཁྲུལ་ཤ་སྟག་རེད་ཟེར་བ་ཡིན་ན་ད་དེ་ཅིག་ག་སོ་ང་ཚོ་འཛམ་གླིང་ལ་ཨ་མེ་རི་ཀའི་གི་སྲིད་གཞུང་དང་ཨ་མེ་རི་ཀ་མི་མང་གི་སྤྱི་བཏང་ཁོ་རང་ཚོ་གི་ཨ་མེ་རི་ཀའི་ལྟ་གྲུབ་དེ་འཛམ་གླིང་སྒང་ཁོ་ཚོ་འགན་འཁྱེར་སྟངས་ཤིག་ཡོད་རེད་བ། དེ་འགན་འཁྱེར་བའི་རྣམ་འགྱུར་དེ་ཨ་ནི་ཅིག་གསལ་ལོ་དང་ཁྲ་ལོ། ཨ་ནི་ཅིག་གི་ག་ཚོད་ཤུགས་ཆེ་ཆུང་ཅིག་གི་ཐོག་ནས་འདི་མང་གཙོ་ཚོགས་པ་སྤྱི་མཐུན་ཚོགས་པ་བྱེད་འགྲོ་གི་འདུག་ཨ་ནི་སྤྱི་མཐུན་ཚོགས་པ་དེའི་ཐོག་ལ་ད་རེས་འདི་རོད་རོམ་ནི་གི་སྐད་ཆ་བཤད་པའི་སྒང་ལ་གོ་རིམ་དེ་ད་ཨོ་བྷ་མ་གི་ཨ་ནི་ཅིག་ཕྱི་སྲིད་ཀྱི་ཐོག་ནས་ཁོ་རང་གི་ཅིག་ཞི་འགྲིག་བྱེད་ཡ་དང་ཨ་ནི་ཡག་པོ་ཡོང་ཡ་དང་ཚང་མ་ཁོ་རང་འབད་བརྩོན་བྱས་བྱས་པ་རེད་བཤད་ཀྱི་ཡོད་རེད། ཡིན་ན་ཡང་ནི་འདི་རོམ་ནི་གི་ཨ་ནི་དེ་མ་རེད་ཟེར་གི་ཡོད་མ་རེད། དེ་ཁོ་རྩ་ཆེན་པོ་རེད། གལ་ཆེན་པོ་རེད་ཞེ་པོ་བཤད་ཀྱི་ཡོད་རེད། ད་ལག་ལེན་བསྟར་སྟངས་ཀྱི་ཐོག་ནས་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། འགན་འཁྱེར་སྟངས་དཔེ་ཆ་བཞག་ན་ཡི་རང་ལ་དེ་2009གི་ལོ་ཨ་ནི་ཁོ་ཚོ་ཡི་རང་ནི་ག་ཚོད་དེ་གསར་བརྗེ་ལྗང་ཁུ་ཟེར་ད། Green Revolution ཟེར་ཡ་དེ་འདྲ་ཞིག་བྱུང་བ་རེད། ད་མདོར་ན་གང་ལྟར་ཡི་རང་གི་མི་མང་ཡར་ལངས་བྱས་ཨ་ནི་ཡི་རང་གི་དེ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་འོག་ལ་བསྡད་བསྡད་པའི་གི་སྲིད་གཞུང་དེ་ཨ་ནི་ཡག་པོ་མི་འདུག་ཟེར་ནས་དེ་ངོ་རྒོལ་བྱས་དེ་ཨོ་བྷ་མ་གིས་ཨ་ནི་ཁ་ཁ་བསྡད་པ་རེད། དེ་རོམ་ནི་གི་ནང་དང་ཨོ་བྷ་མ་གི་རྩོད་པ་ཐེངས་མ་གསུམ་བྱས་པའི་སྐབས་ལ་ཕྱི་སྲིད་ཀྱི་རྩོད་པ་དེ་ཐེངས་མ་གསུམ་སྐབས་ལ་དེ་ཤུགས་ཆེན་པོ་བྱས་ནས་ཁོ་རང་ལ་སྐྱོན་འཛུགས་བྱས་པ་རེད། དེ་གཅིག་བྱས། གཉིས་ནས་ཡིན་ན་རྒྱ་ནག་དེ་གི་སྐོར་ལ་ཡིན་ན་རོམ་ནི་གི་ ད་ཐོས་བསམ་ལགས་རྒྱ་ནག་སྐོར་ལ་ང་ཚོ་ཞིབ་ཕྲ་མང་པོ་ཡོང་ནས་ ཡོང་ཐུགས་རྗེ་གནང་། རྒྱ་ནག་སྐོར་ཞིབ་ཕྲ་ རྒྱ་ནག་རྒྱ་ནག་ཟེར་དེ་ཐེངས་མ་31ཙམ་ཅིག་འདི་མིང་དེ་བཏོན་འདུག་བ། དེ་བྱས་ན་མང་ཆེ་དེ་རོམ་ནི་གིས་དེ་ལབ་ཤག་ཨ་ནི་དེ་གང་ལྟར་ཁོ་ཅིག་རྣམ་འགྱུར་གསལ་བོ་དང་ཨ་ནི་ཅིག་གི་ཕ་ག་རེ་ཟེར་སེམས་ཐག་ཆོད་པོ་གི་ཐོག་འདི་ན་རོམ་ནི་ཡག་མེད་འགྲོ་བསམ་གི། ཡིན་ན་རྩ་བའི་དེ་རོམ་ནི་ཡག་པོ་ཡིན་པའི་ཚོགས་གི་ཅིག་མི་མང་ཁྲིད་ནས་དམག་རྒྱག་ས་རྒྱག་ཆོག་ས་ཡོད་མ་རེད། དེ་མི་མང་གི་ལག་པ་མཐའ་གཅིག་སྔ་མ་གང་ལྟར་ཨ་མེ་རི་ཀ་གི་དེ་མི་མང་གི་ལག་པ་ཡོད་རེད། ད་ལྟ་འདི་ཨབ་གྷ་ནི་སི་ཐན་ནས་ལོ་རྗེས་མ་དམག་འཐེན་གྱི་ཡིན་ཟེར་དེ་ཨ་རི་མི་མང་གི་སྐད་རྒྱག་ན་མ་གཏོགས་ཨོ་བྷ་མ་ཁོ་རང་གི་མི་མང་གི་འདས་ཟེར་ན་ཁོ་རང་ཨོ་བྷ་མ་གི་མིང་ངས་འཐེན་གྱི་ཡིན་ཟེར་གི་དེ་འདྲ་མ་རེད་བསམ་གི། ལགས་སོ། བདེ་ཆེན་ལགས་འདི་ག་སྣོན་པ་སྐྱོན་ཡོད་པས། ད་ལྟ་དཔེར་ན་བསྟན་འཛིན་ཐོས་བསམ་ལགས་གསུངས་པ་ཡིན་ན་ཨི་རག་ལ་དམག་མ་བརྒྱབ་གོང་ནས་མི་མང་ལ་བསམ་ བསམ་ཚུལ་བསྡུ་རུབ་དང་དེ་འདྲ་མི་མང་གི་ལག་ལ་ཡོད་པ་ཞིག་རེད་གསུང་ཡ་དེ། ཡིན་ནའི་འགོ་ཁྲིད་ཅིག་གནས་སྟངས་སླེབས་དུས་ཐག་གཅོད་མཐའ་མའི་ཐག་གཅོད་དེ་འགོ་ཁྲིད་ཡོད་ངོ་མ་ཁྱེད་རང་ག་རེ་དགོངས་ན། ད་དེའི་སྐབས་དེ་ང་རང་ཡིན་ནའི་སྐད་འབོད་དང་དེ་འདྲའི་རྒྱབ་ཁ་ཞེ་དྲག་འགྲོ་མྱོང་། དེ་དམག་མ་རྒྱབ་རོགས་གྱིས། དམག་རྒྱབ་ན་འགྲིག་གི་ཡོད་མ་རེད་ཅེས་བྱས། གང་ལྟར་དེའི་སྐབས་དེ་སྲིད་འཛིན་ད་ག་རེ་ཞུ་དགོས་རེད། སྤྱི་མཐུན་ཚོགས་པའི་སྲིད་འཛིན་སྐབས་ལ་ཨི་རག་གི་ནས་རེད། གང་ལྟར་ད་ག་རེ་ཞུ་དགོས་རེད། ད་དམག་དེ་དོན་དག་རེད་དེ་ག་འདྲས་རེད་ཡིན་ན་ཞེས་བྱས་དངོས་གནས་དོགས་པ་ཆེན་པོ་ཅིག་དམངས་གཙོ་ཚོགས་པ་ནང་གི་ད་ང་ཚོའི་ཟུར་དེ་འདྲས་ཀྱི་མི་མང་ནང་ལ་ཡོད་མཁན་དེ་ཚོ་དངོས་གནས་ད་ཕ་གིའི་ལག་ཆ་དེ་འདྲས་ག་རེ་ཞུ་དགོས་རེད། གལ་ཆེན་པོ་རེད། ཅིག་ཉེན་ཁ་ཚ་པོ། འཛམ་གླིང་གི་ཞི་བདེའི་ཐོག་ནས་ཡང་ཉེན་ཁ་ཚ་པོ། ཨ་རིའི་ཞི་བདེའི་ཐོག་ནས་ཉེན་ཁ་ཚ་པོ་དེ་འདྲས་དངོས་གནས་ཨ་ཡོད་ན་བསམ་ཡ་ཅིག་ཞུ་གོ། ད་དོགས་པ་ཅིག་ད་ཤུགས་ཆེན་པོ་ཡོད་རེད་པ། ད་མི་མང་ནང་ལ་ད་དེ་ཞུ་གོ། དེ་དངོས་ཡོད་གནས་ཚུལ་དེ་ཧ་གོ་དུས་ཙང་དངོས་གནས་བྱས་ན་ལག་ཆ་དེ་ཚོ་མེད་པའི་དེ་འདྲའི་གནས་ཚུལ་ཞེ་དྲག་ཐོན་པ་རེད་པ། ད་ཞུ་གོ། ད་དེ་དམག་བརྒྱབ་ཚར་ནས་ཐོན་དུས་ཙང་ད་ག་རེ་ཞུ་དགོས་རེད། འགྲོ་སོང་ནི་ཕྱིན་ཚར། ལུང་པ་ནི་བས་ཏོག་ཙམ་མ་གཞི་ག་རེ་ཞུ་དགོས་རེད། ད་ཨི་ཀོ་ནོ་མིག་ཌི་པི་རེ་ཤན་གསུང་གི་རེད་པ། དཔལ་འབྱོར་ཉམས་རྒུད། དཔལ་འབྱོར་ཉམས་རྒུད་ཅིག་ཆགས་བསྡད་པའི་སྐབས་ལ་ད་གཞི་ནས་དེ་ཧ་གོ་དུས་ཨ་ཁ་ཕྱི་དྲགས་ཚར་བའི་བཟོ་ཞིག་བྱས་ཙང་ངས་དེ་སྲིད་བྱུས་དུས་དེའི་སྐབས་དེ་ངས་མི་མང་རང་གི་དངོས་གནས་སྐད་ཆ་དྲིས་པ་རེད་པས་ཟེར་ན་ང་དེ་མོས་མཐུན་མེད། ལགས་སོ། ད་ག་ནང་བཞིན་ད་ལྟ་བསྟན་འཛིན་ཐོས་བསམ་ལགས་ཀྱིས་སྐོར་ལ་ཡང་གླེང་གནང་སོང་། དཔེར་ན་ད་སྲིད་འཛིན་འོས་མི་གི་གྲོས་གླེང་སྐབས་སུ། དཔེར་ན་ཕྱི་འབྲེལ་གྱི་ཐོག་ལ་ཡང་གྲོས་གླེང་གནང་པའི་སྐབས་སུ་ལ་ཡང་། རྒྱ་ནག་གི་སྐོར་ལ་ཡང་ཤུགས་ཆེན་པོ་བཤད་མ་སོང་། རྒྱ་ནག་སྐོར་ལ་གསུངས་པ་ཡིན་ནའི་ཐེངས་མ་ཁ་ཤས་རྒྱ་ནག་སྐོར་ལ་མིང་འདོན་གནང་པ་ཡིན་ནའི་ལས་འགྲོ་བ་མིའི་ཐོབ་ཐང་གནས་ཚུལ་ལ་ཡང་དོ་སྣང་བྱས་མ་སོང་གསུང་ཡག་གི་བསམ་ཚུལ་དེ་ཚོའི་ཐོག་ལ་ཡང་ཁྱེད་རང་ག་རེ་དགོངས་གནང་འདུག་ད་ལྟ་ངས་ཁ་སང་བགྲོ་གླེང་གསུམ་ཆར་ལོ་ངས་ལྟ་རྒྱུ་བྱུང་། འདི་ནང་ནས་རྒྱ་ནག་དང་ད་བོད་འབྲེལ་བ་རེད་དེ་དངོས་གནས་གསལ་པོ་རེད་ཅིག་དེ་གསུམ་ཆར་ལོ་ནང་ལ་སླེབས་མ་སོང་བསམ་གྱི་རེད་བ། མཇུག་གུ་དེ་རྒྱ་ནག་སྐོར་ལ་གསུང་དུས་མང་ཆེ་ད་དཔལ་འབྱོར་ཐོག་ནས་གསུངས་བཞག་རེད་བ། དེ་ཡིན་ནའི་ལམ་སེང་འགྲོ་བ་མིའི་ཐོབ་ཐང་དེ་མ་གསུང་ཡའི་རྒྱུ་མཚན་ཅིག་ག་རེ་མེད་འགྲོ་བསམ་པའི་ང་རའི་བསམ་འཆར་བྱས་པ་ཡིན་ན། ད་ལྟ་ལུང་པ་འདི་ད་ལྟ་དཔལ་འབྱོར་ཐོག་ནས་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་པའི་སྒང་ལ། ཨ་རིའི་སྲིད་འཛིན་གཉིས་ཆ་ག་ཞུ་རེད། སྲིད་འཛིན་འོས་བསྡུ་ནང་ལ་ད་ཁོང་ཚོ་ཨ་རིའི་དཔལ་འབྱོར་འདི་ལ་ཤུགས་ཞེ་པོ་ཅིག་སྐྱོན་འདུག་ཨང་། བཀའ་མོལ་གནང་དུས་ཙང་། འདི་བྱེད་དུས་རྒྱ་ནག་དང་དཔལ་འབྱོར་འདི་ད་རོམ་ནི་གི་དངོས་གནས་བྱས་ན་ག་ཞུ་རེད། ཁོ་རང་གི་མི་ཚོང་པ་རེད་བ། མི་ཚོང་པ་ཡིན་པས་མ་ཟད་རྒྱ་ནག་ལ་ད་ཚོང་ཆེན་པོ་སྐྱོན་གྱི་འདུག་བ། ཁོ་རང་ཡིན་ནའི། བྱས་ཙང་མི་སྒེར་ཁོ་རང་གི་ད་རྒྱ་ནག་ལ་ད་ག་ཟེ་གི་ཚོང་ཅིག་གི་འབྲེལ་བ་ཤུགས་ཆེན་པོ་ཡོད་པའི་སྐབས་ལ། ཨ་ནི་ཁོ་རང་གི་ད་རྒྱ་མི་ཡིན་ནའི་ཅིག་རྫིག་རྫིག་ར་ཅིག་བཏང་ག་ཚིག་ཐོག་ནས་རྫིག་རྫིག་བཏང་ཡ་དེ་ལས་སླ་པོ་རེད། ཁོ་རང་ད་ལྟ་སྲིད་འཛིན་མ་རེད། ཡིན་ནའི་ཨོ་བྷ་མ་དངོས་གནས་ད་ལྟ་སྲིད་འཛིན་ཡིན་པའི་ཆ་ནས་རྒྱ་ནག་ལ་ད་ཤུགས་ཆེན་པོ་ཞིག་རྫིག་རྫིག་བཏང་ཡག་འགོ་བཙུགས་གནང་གི་འདུག་ཨ། གང་ཡིན་ཟེར་ན་ད་ལོ་དང་པོ་གཉིས་དེ་ལ་མི་ཁོ་རང་གསར་པ་རེད། རྒྱ་ནག་མཉམ་དུ་ད་འབྲེལ་བ་ཏོག་ཙམ་ཡག་པོ་བཟོ་ཐུབ་ཡག་ཅིག་གི་རེ་བ་ཅིག་གནང་གི་མེད་འགྲོ་ཟེར་ང་རའི་ཚོར་སྣང་རེ་འདི་འདྲས་བྱུང་། ད་ཡིན་ནའི་གཞུག་གུ་དེ་ནང་རྒྱ་ནག་གི་ད་དངུལ་གྱི་རྩ་དེ་རྦད་ཆེད་མངགས་མར་དམའ་པོ་བཞག་ཨ་ནི་དེའི་ཐོག་ནས་ད་དངོས་གནས་ཨ་རིའི་སྲིད་འཛིན་ཨོ་བྷ་མ་གིས་རྦད་ཤུགས་བསྐྱོན་བྱས། ད་ད་ལྟ་ཡིན་ན་ད་ལྟ་ཡིན་ད་རྒྱ་ནག་གི་དངུལ་གྱི་རྩ་དེ་ད་མར་འཕར་ཡོད་རེད། འདི་གཅིག་བྱས་ག་ཞུ་རེད། ཨ་ནི་འདི་ནས་ཁ་སང་ཡིན་ནའི་ཕ་གི་ད་ལྟ་West Coast ལ་རེད། དེ་ལ་རྒྱ་ནག་གི་གཞུང་རང་གིས་ཉོས་བཞག་པའི་ད་ལྟ་ཚོང་ཆེན་པོ་ཞེ་པོ་ཅིག་ཀམ་པིའུ་ཊར་གྱི་ཊེག་ནོ་ལོ་ཇི་གི་ཚོང་ཆེན་པོ་ཞེ་པོ་ཅིག་གི་བཙུགས་ཡག་གི་བྱས་པ་རེད་དེ། དེ་མི་ཨ་རིའི་སྲིད་འཛིན་རང་གི་ལས་ཁུངས་ནས་འདི་བྱེད་ཆོག་གི་མེད་ཅེས་དགག་བྱ་ཤུགས་ཆེན་པོ་ཞེ་དྲག་གནང་བྱས་ཁོ་ཚོ་བཙུགས་མ་ཐུབ་པ་རེད། བྱས་ཙང་དེ་ཚོའི་གྲས་ད་ག་ལེ་ག་ལེ་ཐོན་ཡོང་གི་འདུག་ཨ། དེ་བྱེད་དུས་ཙང་ང་ཚོ་ཨོ་བྷ་མ་ལ་ལོ་4 ད་ལྟ་ཕུལ་བ་ཡིན་ན་དངོས་གནས་ཤུགས་ཆེ་རུ་གནང་གི་རེད་བསམ་རེད། ཤུགས་ཆུང་རུ་གནང་གི་མ་རེད་བསམ་གི་འདུག་ལགས་སོ། ད་ལྟ་རོམ་ནི་གི་གསུང་ཡ་ལ་ད་ལས་སླ་པོ་རེད་དེ། རེད། རྗེས་མ་ཁོ་རང་མི་ཚོང་པ་ཅིག་ཡིན་པའི་ཆ་ནས་ངས་སྟོབས་ཤུགས་ཞེ་དྲག་ཡོང་གི་རེད་བསམ་གི་མི་འདུག་ཁོ་རང་སྒེར་གྱི་མི་བསམ་ཚུལ་དེ་ཤུགས་ཆེ་དྲགས་ནས། ལགས་སོ། ད་ད་ལྟ་བསྟན་འཛིན་ཐོས་བསམ་ལགས་ད་ལྟ་མཐུད་རྒྱབ་ཡ་འདི་སྐུ་ངལ་ཡོད་ས་རེད། དེ་ཅི་ལགས་མུ་མཐུད་ནས། ཨ་ལས་བསྟན་འཛིན་ཐོས་བསམ་ལགས་ཕ་གིར་མཐུད་རྒྱབ་ཐུབ་ཤག་བསྟན་འཛིན་ཐོས་བསམ་ལགས་ད་ད་ལྟ་བདེ་ཆེན་ལགས་གསུངས་པ་ཡིན་ན་ད་གལ་སྲིད་སྤྱི་མཐུན་སྲིད་དོན་ཚོགས་པའི་གི་སྲིད་འཛིན་འོས་མི་མིཊ་རོམ་ནི་ལ་ཐོབ་པ་ཡིན་པ་ཡིན་ན་ད་ལྟ་ཁོ་རང་རྒྱ་ནག་སྒང་མཁྲེགས་པོ་གནང་དགོས་རེད་གསུང་གི་ཡོད་རེད་དེ་ལས་མཐའ་མའི་ཡང་སྲིད་འཛིན་ཐོབ་པ་ཡིན་ན། ཡང་དེ་ག་རང་ནང་བཞིན་གནང་ཐུབ་ཨ་ཡོང་། ཁོ་རང་ཡིན་ན་རྒྱ་ནག་མཉམ་པོ་ཚོང་འབྲེལ་བྱེད་མཁན་ཞིག་རེད་ཟེར་གསུངས། དེ་ལ་འདོད་པ་ཡོད་ན་མོས་མཐུན་ཡོད་ན། ཡང་རྩོད་པ་ག་རེ་སྐྱོན་ས་རེད། དེ་ད་ང་ཚོ་རྒྱ་ནག་ཨ་མེ་རི་ཀ་གི་སྤྱི་བཏང་གི་ཆབ་སྲིད་ཀྱི་ཐོག་ལ་སྤྱི་ཡོངས་དེ་བལྟས་པ་ཡིན་ན་རྒྱ་ནག་དེ་ནང་གི་ཟུར་གཅིག་རེད། ཁོ་ཨ་མེ་རི་ཀ་གི་ཆབ་སྲིད་ཀྱི་སྙིང་ཁོག་དེ་མ་རེད། ཨ་མེ་རི་ཀ་གི་ཆབ་སྲིད་ཀྱི་སྙིང་ཁོག་དེ་ག་བ་ཐུག་བསྡད་ཡོད་ཟེར་ན། ད་འཛམ་གླིང་སྤྱི་ཡོངས་ནས་ཁོ་རང་སོ་སོའི་ལུང་པའི་གི་དཔལ་འབྱོར་དང་ཅིག་གི་ཁྲིམས་ལུགས་དང་དེ་འདྲའི་དམངས་གཙོ་གི་དེ་ཚོའི་ལམ་ལུགས་དེ་ཧྲ་ཐག་ཐག་དང་ཡག་རུ་བཏང་ཡག་གི་སྒང་ལ་ཨ་ནི་འཛམ་གླིང་གི་ཞི་བདེ་ལ་འགན་འཁྱེར་དང་། ཨ་ནི་དེ་ནང་ནས་ག་རེ་ཟེར་དགོས་རེད། ཅིག་གི་ད་ལྟ་ཁ་ཆེ་རིང་ལུགས་པ་དེ་ཚོ་ལ་གདོང་ལེན་བྱེད་སྟངས་དེ་ཚོ་གི་མང་པོ་ཞིག་གི་ད་ཨ་མེ་རི་ཀ་གི་ལ་དངོས་གནས་དཀའ་ངལ་ཆེ་ཤོས་དེ་དེ་ཐུག་རེད། རྒྱ་ནག་དེ་ཟུར་ཟུར་ཟེར་རེད། ད་ལྟ་རྒྱ་ནག་དངོས་གནས་བྱས་ན་ཨ་མེ་རི་ཀ་ཁ་ཐུག་བཅག་ཡག་གི་དུས་ཚོད་དེ་སླེབས་བསྡད་ཡོད་རེད་སླེབས་ཡོད་མ་རེད། ཁོ་ཚོ་ནུས་པ་ཡོད་རེད་ཟེར་ཡོད་མ་རེད། ཨ་ནི་ཡིན་ན་ཡང་ཁོ་སུན་པོ་བཟོ་ཐུབ་ཀྱི་རེད། སུན་པོ་བཟོ་ཐུབ་ཀྱི་ཡོད་རེད། དེ་སོང་ཙང་རོམ་ནི་ཁོ་རང་སྒེར་གྱི་ཚོང་རྒྱག་པ་ཙམ་ཞིག་གིས་ཨ་ནི་རྒྱ་ནག་ལ་ཅིག་ག་རེ་ཟེར་དགོས་རེད། དེ་ཤུགས་ཆེན་པོ་མེད་ཡ་ཆགས་འགྲོ་ཡ་ཟེར་དེ་བསམ་གྱི་མི་འདུག་དེ་རྒྱུ་མཚན་གང་ཡིན་ཟེར་ན། གང་ལྟར་སྲིད་གཞུང་སུ་དང་སུ་ཡིན་ན་ཡར་ལངས་པའི་ཞོག་ཁོག་དེ་ལ་ཨ་ནི་ཁོ་རང་ཚོའི་གཙོ་བོའི་གི་ལྟ་གྲུབ་དེ་རྩོད་པའི་སྐབས་ལ་ཁོ་རང་ཚོ་མང་པོ་ཅིག་བཤད་བསྡད་ཡོད་རེད། དེའི་བཤད་པ་དེ་མི་མང་གིས་གོ་བསྡད་ཡོད་རེད་བ། དེ་མ་ཟད་ཨ་ནི་གྲོས་ཚོགས་གོང་འོག་གི་ལ་ནས་དེ་ཚང་མ་ཁོང་ཚོ་རྒྱབ་ལོགས་ལ་ལྟ་མཁན་མང་པོ་ཡོད་རེད། ད་ད་ལྟ་ཁོ་རང་བཤད་པ་དེ་འགྲིག་དང་མི་འགྲིག་ཟེར་གི་དེ་དུས་ལྟ་རྒྱུ་རེད། ཨ་ནི་རོམ་ནི་གི་བཤད་པ་མང་པོ་ཞིག་རྒྱ་ནག་གི་དེ་མཛའ་དེ་ཨ་ནི་ཁོ་ཉི་མ་དང་པོ་དེ་ལ་ཨ་ནི་མཛའ་ཆེད་མངགས་གི་མར་བཏང་ཡག་གི་རྒྱལ་ཁབ་རེད་ཟེར་གི། ད་མདོར་ན་གང་ལྟར་རྒྱ་ནག་གི་མགོ་སྐོར་བཏང་གི་འདུག་རྒྱ་ནག་གི་ཚོང་འབྲེལ་གྱི་ཐོག་ནས་དྲང་པོ་བྱེད་ཀྱི་མི་འདུག་ཟེར་ནས་དེ་ཁ་གསང་པོ་ཞེ་པོ་ཅིག་བཤད་དགོས་རེད། ཁོ་ཉི་མ་དང་པོ་སྲིད་འཛིན་ལངས་པའི་ལས་ཀ་དང་པོ་དེ་དེ་བྱེད་ཀྱི་ཡིན་ཟེར་དུས་ཙམ་པ་ཁོ་རང་ཚོ་སྐད་ཆ་ད་ཟེར་ཁོ་བཤད་མི་ནས་ཁོ་འགན་མ་འཁྱེར་བ་དེ་འདྲས་ཟེར་ངས་བྱེད་ཐུབ་ས་མ་རེད་བསམ་གྱི་འདུག་དེ་ཁོ་ལངས་ཕྱོགས་དེ་གཅིག་པོ་གི་ཨོ་བྷ་མ་ད་བར་དུ་ཅིག་པ་རེ་བི་རེ་རེ་སོང་ཉ་རེ་ཉི་རེ་ཅིག་བསྡད་བསྡད་པ་རེད་བ། དེ་སྒང་ལ་ཨོ་བྷ་མ་ལོ་4་བསྡད་ཚར་བ་རེད། ང་ཚོ་ཧ་གོ་རེད། ལོ་4་རིང་ལ་ག་རེ་ག་རེ་བྱས་པ་རེད། ཁོ་རང་གི་དང་པོ་ཁས་ལེན་བྱས་པ་དེ་ཨ་ནི་དེ་ཚང་མ་འགྲུབ་ཡོད་རེད་པས་ཟེར་ན་ནི་འགྲུབ་ཡོད་མ་རེད། ད་མང་པོ་ཞིག་གི་དུས་ཚོད་ལོ་4་རིང་འདང་གི་ཡོད་མ་རེད། ཡིན་ན་ཡང་དཔེ་ཆ་བཞག་ན་ཨ་མེ་རི་ཀའི་བུ་ལོན་དེ་ཆེར་བཏང་ཡ་དེ་ཁོ་རང་གི་ག་སོ་ཤུགས་ཆུང་རུ་བཏང་ཡ་དེ་གཅིག་པོ་ཁས་ལེན་ཐོག་ནས་ཆ་བཞག་པ་ཡིན་ན་ཁོ་ཨ་ནི་ཤུགས་ཆུང་རུ་མ་བཏང་བ་ཚད་ཨ་ནི་ཤུགས་ཆེར་བཏང་ད་ལྟ་གྲངས་ཀ་ཆེར་བཏང་བཞག་པ་རེད། ད་དེ་དང་དེ་འདྲ་བོ་གི་རྒྱ་ནག་གི་ལངས་ཕྱོགས་ཐོག་ནས་ཁོ་སྲིད་འཛིན་ལངས་པའི་ཉི་མ་དང་པོ་དེ་ཁོ་རྒྱ་ནག་ལ་འགྲོ་འདུག་བ། ཨ་ནི་དེ་ལུགས་སྲོལ་གི་ཡོད་མ་རེད། འཛམ་གླིང་འདི་ཨ་མེ་རི་ཁ་གི་སྲིད་འཛིན་གི་ལམ་ལུགས་གི་ལ་དེ་ལུགས་སྲོལ་གི་ཐོག་ལ་དེ་འདྲ་དེ་འདྲ་བོ་མང་པོ་ཞིག་ཨོ་བྷ་མ་ཡག་པོ་རེད་ཟེར་ཡིན་ད་ཡིན། ཡིན་ན་ཡང་ཅིག་མཁྲེགས་པོ་ཅིག་དང་ཨ་ནི་ཅིག་བརྟན་པོ་དང་གསལ་བོ་ཞིག་ཡོད་རེད་ཟེར་ནས་ངས་དེ་འདྲ་མཐོང་གི་མི་འདུག་དེ་ངས་ལྟ་བ་ཡིན་བསམ་གི། ལགས་སོ། བདེ་སྐྱིད་ལགས་དེ་སྣོན་པ་རྒྱག་ཡོད། ད་ད་ལྟ་དེ་གསུངས་སོང་། ཨོ་བྷ་མ་གི་ད་ལོ་དང་པོ་དེ་ལ་ཅིག་ཁྲ་ལེ་ཁྲོ་ལེ་རེ་ཞིག་དེ་ངས་དེ་འདྲའི་རྩ་བ་ཉིད་ནས་རེད་བསམ་གི་མི་འདུག་གང་ཡིན་ཟེར་ན་ད་ང་ཚོ་དེ་འདི་མཁྱེན་པ་གནང་དགོས་འདུག་གལ་ཆེ་ཤོས་དེ་ཨོ་བྷ་མ་སྲིད་འཛིན་གནང་པའི་སྐབས་ལ་མ་གནང་གོང་ནས་ད་ལོ་8་རིང་ག་ག་རེ་ཞུ་དགོས་རེད། ད་སྤྱི་མཐུན་ཚོགས་པ་གི་སྲིད་འཛིན་ལོ་8་རིང་ག་གནང་བ་རེད། ལོ་8་རིང་ག་ཇོརྗ་བུཤ་སྲིད་འཛིན་མ་གནང་གོང་ནས་དམངས་གཙོ་ཚོགས་པའི་བིལ་ཀླིན་ཊོན་སྲིད་འཛིན་གནང་བ་རེད། བིལ་ཀླིན་ཊོན་གྱིས་དམངས་གཙོ་ག་རེ་ཞུ་དགོས་རེད། ཇོརྗ་བུཤ་ལ་ལུང་པ་དེ་རྩིས་སྤྲད་གནང་དུས་ཙང་ང་ཚོར་བུ་ལོན་ཡོད་མ་རེད། བུ་ལོན་མེད་པའི་སྒང་ལ་ད་དུང་ང་ཚོ་དངུལ་ཐོལ་པ་ཡོད་རེད། རེད་བ། དེ་བྱེད་དུས་ཙང་འདི་ཨ་ནི་ལོ་8་གཞུག་གུ་ད་ལྟ་སྤྱི་མཐུན་ཚོགས་པའི་སྲིད་འཛིན་གྲུབ་ནས་ད་ང་ཚོ་བུ་ལོན་སྡོམ་ན་འདི་གས་ཅིག་ད་ཊི་རི་ལི་ཡན་ཟེར་དུས་ད་ང་ཚོ་བོད་སྐད་ནང་ཚིག་གི་མེད། ང་ཤེས་ཀྱི་མེད་རེད་བ། འདི་བྱེད་དུས་ཙང་བུ་ལོན་ད་ག་ཟེ་གི་ད་བཞག་གནང་བ་རེད་ལུང་པ་དེ། ད་བྱས་ཙང་ཨོ་བྷ་མ་འདི་བུ་ལོན་ཡོད་པའི་ལུང་པ་ཅིག་གི་ད་སྲིད་འཛིན་དེ་ཆགས་གནང་དུས་ཙང་ལམ་སེང་ལོ་8་ཀྱི་ནོར་འཁྲུལ་དེ་ལོ་4་ནང་ལ་འགྲུབ་ཀྱི་རེད་པས་ཟེར་ན་ངས་དེ་རྩ་བ་ཉིད་ནས་འགྲུབ་ཐུབ་ཡག་གི་ལས་འགན་མ་རེད་བསམ་གྱི་འདུག་རེད་བ། ཁོ་རང་གིས་ད་ལྟ་བར་དུ་གསུངས་པ་དེ་ད་ལྟ་ཀེམ་པེན་སྒང་ལ་ད་དཔེར་ན་སྲིད་འཛིན་མ་གནང་གོང་ནས་ཅིག་གསུང་སྟངས་བྱས་པ་ཡིན་ན། སྔོན་ལ་ཨོ་ས་མ་བིན་ལ་ཌེན་ལེན་ནང་ག་རེ་ཟེར་དགོས་རེད། ད་རྩ་མེད་པ་བཟོ་གི་ཡིན། ད་གཙང་མ་བཟོ་གི་ཡིན། འདི་གནང་ཐུབ་ཡོད་རེད། རེད་བ། གཉིས་ནས་ད་ལྟ་གོང་དུ་ཞུས་པ་ནང་ལྟར་འཕྲོད་བསྟེན་གྱི་སྲིད་ཇུས་དེ། འཕྲོད་བསྟེན་གྱི་སྲིད་ཇུས་དེ་ཡར་རྒྱས་གཏང་གི་བྱས་བྱས་དེ་བཟོས་གནང་ཡོད་རེད། ད་ད་ལྟ་ཡར་རྒྱས་བཏང་བས་མ་ཤེས། ད་ལྟ་2014་ནས་ད་དེ་བས་ཀྱང་གི་ད་ཤུགས་ཆེ་རུ་འགྲོ་ཡ། ད་སྤུ་གུ་ལོ་27་བར་དུ་ད་ཕ་མའི་ག་རེ་ཞུ་དགོས་རེད། འཕྲོད་བསྟེན་གྱི་འགན་ལེན་ནང་ལ་ད་དེ་བཅུག་ཆོག་ཡོད་པ། ད་དེ་ཚོ་གང་ག་ང་ཚོ་དངོས་གནས་བྱས་ན་ང་ཚོ་བོད་རིགས་ད་ཨ་ནི་ད་ལྟ་མི་དེ་ཨ་རི་རང་གི་མི་མིན་པ་དེ་ཚོ་ལ་འདི་གལ་ཆེན་པོ་ཞེ་པོ་ཅིག་མེད་འགྲོ་ཞེས་ང་རའི་བསམ་ཚུལ་ཤུགས་ཆེན་པོ་ཅིག་འདི་ཡོད། བྱས་ཙང་ང་ཨོ་བྷ་མ་གིས་ད་ག་ཅིག་ལོ་2་ད་ག་འཕྲོ་བརླག་བཏང་ཞེས་ཡ་དེ་ང་མོས་མཐུན་རྩ་བ་ཉིད་ནས་མེད། ལགས་སོ། ད་ལྟ་ང་ཚོ་གྲོས་གླེང་ལྷུག་པོ་དེ་ཚོ་མུ་མཐུད་ནས་ཞུ་གི་ཡིན། དེ་རིང་ང་ཚོ་གྲོས་གླེང་གི་ནང་ལ་ཡ་གཙོ་ཆེ་བ་ད་ཨ་རི་མི་རི་ཀའི་སྲིད་འཛིན་འོས་འདེམས་དངོས་གཞི་སླེབས་པ་ཉི་མ་4་ཙམ་ལས་ཡོད་མ་རེད། བྱས་ཙང་མང་ཚོགས་ཚོས་ཀྱི་དང་པ་དང་ཆབ་སྲིད་ཚོགས་པ་གཉིས་ཀྱི་སོ་སོའི་རྩ་དོན་ཐོག་ལ་ཡང་ ང་ཚོས་དགོངས་ཚུལ་ག་རེ་ཡོད་མེད་ཨ་རིའི་ཡུལ་མི་གཉིས་གདན་འདྲེན་ཞུས་བྱས་བགྲོ་གླེང་ཞུ་གི་ཡོད། བྱས་ཙང་ཡིན་ནའི་ལས་ད་ལྟ་ང་ཚོས་གཤམ་ལ་ཡ་ཨ་མི་རི་ཀའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་དེ་གཟིགས་སྟངས་དེ་གསར་པ་ཅིག་ལ་ཡ་ད་འདན་མ་ཆུང་ངའི་ཐོག་ལ་གཟིགས་ཡ་ཡོད་རེད། འདན་མ་ཆེ་ཡོད་པ་ད་གའི་ཐོག་ལ། བྱས་ཙང་འདི་ཅིག་མར་སྤྱན་འབུལ་ཞུ་གི་ཡིན། ལགས་སོ། ད་ད་ལྟ་གོང་ལ་ཡང་རྣམ་པ་གཉིས་ཀས་ད་གནས་ཚུལ་མང་དྲགས་མང་པོ་ཅིག་གོ་ནས་སོ་སོའི་ཚོགས་པ་དེ་ལ་ཡང་ད་བཟང་ཕྱོགས་ཀྱི་འགན་ག་རེ་ཡོད་མེད་གསུངས་སོང་། ད་ད་རེས་ཀྱི་འོས་འདེམས་ནང་ལོགས་ཀྱི་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གི་སྤྱི་མཐུན་ཚོགས་པའི་འོས་མི་གཉིས་མ་ཡིན་པ་ཚོགས་པ་སྤྱི་ཡོངས་ཀྱི་ལོ་རྒྱུས་ར་ཅིག་བལྟས་པ་ཡིན་ན། བདེ་ཆེན་ལགས་ད་ལྟ་ད་ག་སོ་རེད། དམངས་གཙོ་ཚོགས་པའི་གི་དགེ་མཚན་མང་པོ་གསུངས་སོང་། དེ་ལས་ད་ཡིན་ནའི་ལས་ང་ཚོས་ཕར་ལོ་རྒྱུས་བལྟས་པ་ཡིན་ན་དམངས་གཙོ་ཚོགས་པའི་སྲིད་འཛིན་དེ་སྔའི་སྲིད་འཛིན་བིལ་ཁི་ལིན་ཊོན་སྐབས་སུ་ལ་ཡ་ད་རྒྱ་ནག་ལ་ཡ་དམིགས་བསལ་ཚོང་འབྲེལ་གྱི་ཐོབ་ཐང་དེ་གནང་བ་རེད། ད་ག་ནང་བཞིན་ད་རྒྱ་ནག་ལ་ཡ་བསྟུན་ཐབས་ཀྱི་ཐོག་ནས་སྲིད་ཇུས་འཛིན་ཡ་གི་སྲིད་ཇུས་འདི་འདྲ་ཅིག་བསྟན་གནང་བ་རེད། དེ་འདྲ་བྱས་ད་རྒྱ་ནག་ལ་བསྟུན་ཐབས་དང་ད་ག་ནང་བཞིན་ག་སོ་རེད། ད་ཚོང་གི་ཐོག་ནས་རྒྱ་ནག་ལ་ཡ་གོ་རོ་ར་ཅིག་གི་ཁོ་ཚོ་ལ་ད་རྒྱ་ནག་དཔལ་འབྱོར་ད་ལྟ་བར་དུ་ཡར་འགྲོ་ཡ་མང་པོ་ཅིག་འདི་ནས་བྱུང་སོང་གསུང་མཁན་འདུག་བ། བྱས་ཙང་འདིའི་ཐོག་ནས་ཁྱེད་ཡང་ག་རེ་དགོངས་ཀྱི་ཡོད། དེའི་ཐོག་ནས་ང་ཚོས་ད་ལྟ་ག་རེ་ཞུ་དགོས་རེད། ཨ་རིའི་སྲིད་འཛིན་དེ་ངས་དེ་འདྲས་མཐོང་གི་འདུག་འཛམ་གླིང་ནང་ལ་ཨ་རིའི་སྲིད་འཛིན་དེ་གཅིག་ཨ་རིའི་ལུང་པ་གི་གཅིག་པོ་སྲིད་འཛིན་འཁྲབ་ཡ་ཅིག་རེད་མི་འདུག་ག་འདི་དངོས་གནས་ལུང་པ་འཛམ་གླིང་ནང་ལ་ད་ཨ་རི་ཟེར་དུས་ཙམ་པ་སྟོབས་ཤུགས་ཆེན་པོ་གཅིག་དམིགས་སུ་ལྟ་ས་རེད་པ། ནང་དམངས་གཙོའི་ཐོག་ནས་དམིགས་སུ་ལྟ་ས་ཅིག་ཆེན་པོ་ཅིག་ཆགས་དུས་ཙང་སྲིད་འཛིན་དེ་གི་ལས་འགན་དེ་ད་སོ་སོ་ལུང་པ་དེ་གཅིག་པོ་མིན་པ་བྱས། འཛམ་གླིང་ནང་ལ་ད་སོ་སོའི་བྱེད་སྟངས་འདི་འཛམ་གླིང་ནང་ལ་ག་འདྲས་ཁྱབ་ཀྱི་འདུག་ཟེར་འདིའི་བསམ་བློ་ཅིག་ཤུགས་ཆེན་པོ་ཅིག་ཚོར་སྣང་ཅིག་མེད་འགྲོ་བསམ་གྱི་འདུག་དེ་བྱེད་དུས་ཙང་ག་རེ་ཞུ་རེད། ད་རྒྱ་ནག་ཟེར་ན་ད་འཛམ་གླིང་ནང་ལ་སྟོབས་ཤུགས་ཆེ་ཤོས་ག་རེ་ཞུ་རེད། མི་འབོར་ཆེ་ཤོས་ཀྱི་ལུང་པ་ཅིག་རེད། དེ་བྱེད་དུས་ཚོང་འབྲེལ་གྱི་འབྲེལ་བ་འདི་ད་ཤུགས་ཆེན་པོ་ཅིག་ཆགས་དགོས་ཡ་འདི་ད་ཚོང་པ་མང་པོ་ཅིག་གིས་ད་ཤུགས་སྐྱོན་གྱི་ཡོད་རེད། དཔེར་ན་རོམ་ནི་ཡིན་ནའི་ཤུགས་རྒྱག་གི་ཡོད་རེད་པ། ཁོ་རང་ཤུགས་རྒྱབ་པ་མ་ཟད་འདི་ནང་ལ་ཚུད་བསྡད་ཡོད་རེད། དེ་བྱེད་དུས་ངའི་བསམ་ཚུལ་ལ་ད་ལྟ་བིལ་ཁི་ལིན་ཊོན་སྐབས་ལ་རྒྱ་ནག་མཉམ་དུ་འབྲེལ་བ་ཤུགས་ཆེན་པོ་ཅིག་ཤུགས་ཆེ་རུ་ཅིག་བཏང་གནང་ཡ་དེ་དམིགས་ཡུལ་དེ་རྒྱ་ནག་ག་ལེ་ག་ལེ་ཚུར་བསྐོང་བྱས་ཨ་ནི་འགྲོ་བ་མིའི་ཐོབ་ཐང་སྒང་ལ་ལག་འགོ་བྱས། ད་དཔེར་ན་མི་ཡིན་ནའི་ཅིག་ཨ་ལས་གྲོགས་པོ་བཟོས་བྱས་ཨ་ནི་གཞི་ནས་སྐད་ཆ་རེ་བཤད་བྱས་ད་ཁྱེད་རང་བྱེད་སྟངས་འདི་འགྲིག་གི་མི་འདུག་ག་ཨ་ནི་འདི་འདྲས་འདི་འདྲས་བྱས་ན་ཨ་ནི་ཡག་ག་མེད་འགྲོ་ཟེར་ཡ་ཅིག་འདི་འདྲའི་རེ་ཅིག་ཚོར་སྣང་ཅིག་ངས་མཐོང་གི་འདུག་མ་གཞི་ཅིག་རྒྱ་ནག་ལ་རྦད་དེ་མགོ་སྐོར་བྱས་པ་ད་ཁྱེད་རང་ཚོ་དཔོན་པོ་ཡིན་ང་ཚོ་རྦད་དེ་བྱུང་མ་སོང་ཟེར་ཡ་འདི་འདྲའི་རྩ་བ་ཉིད་ནས་ངས་འདི་མཐོང་གི་མི་འདུག་ད་འདི་སྲིད་ཇུས་འཁྲབ་སྟངས་འདི་རེད་པ། སྲིད་ཇུས་འཁྲབ་སྟངས་དེ་ངས་བྱས་ན་མཁས་པ་ཅིག་འཁྲབ་ཀྱི་འདུག་བསམ་གྱི། དམངས་གཙོ་ཚོགས་པ་རང་ངོས་ནས། བྱས་ཙང་ང་བིལ་ཁི་ལིན་ཊོན་སྐབས་ལ་དཔེར་ན་ཅང་ཙེ་མིན་དང་ཁོ་རང་ཚོས་ད་འབྲེལ་བ་དེ་བཞག་གནང་བྱས་གང་ལྟར་དེའི་སྐབས་ནས་བྱས་བྱས་ད་མི་སྐུ་མདུན་གྱིས་ག་རེ་ཞུ་དགོས་རེད། ད་དེའི་ནང་ལ་འབྲེལ་བ་ཤུགས་ཆེན་པོ་བཞག་དགོས་འདུག་གསུངས་ཡོད་རེད། བིལ་ཁི་ལིན་ཊོན་སྐབས་ལ། ད་ད་ལྟ་ཡིན་ནའི་ཨོ་བྷ་མ་སྐབས་ལ་འདི་གསུང་གི་ཡོད་རེད། རྒྱ་ནག་ལ་རེད་པ། ད་དུང་གསུངས་པས་མ་ཟད་ཉེ་ཆར་ད་ཧི་ལ་རི་ཁི་ལིན་ཊོན་ང་ཚོའི་ད་ག་རེ་ཞུ་དགོས་རེད། ལུང་པའི་ད་ལྟ་ཕོ་རེན་སེ་ཀེ་རེ་ཊ་རི་འདི་ག་ད་དྲུང་ཆེ་གིས་ཤུགས་ཆེན་པོ་བྱས་གསུང་གི་འདུག་ཨང་། ད་རྒྱ་ནག་ལ་ད་ཁྱེད་རང་ཚོ་དངོས་གནས་བོད་ཀྱི་གནད་དོན་འདི་ད་རྒྱ་ནག་ལ་ད་ཅིག་དྲག་ཤོས་རེ་ཆགས་བསྡད་ཡོད་རེད་དེ། ཨ་ནི་བཀའ་མོལ་ཐོག་ནས་ད་ཡག་པོ་བྱས་འདི་གནང་ཡ་དེ་གལ་ཆེན་པོ་རེད་ཅེས་བྱས་ན། ད་ང་ཚོ་ཞལ་པར་ལ་ཡང་འགོ་བཙུགས་ཡ་ཐབས་ཤེས་ཞུ་གི་ཡིན། ད་ལྟ་དང་པོ་དེ་རྡ་རམ་ས་ལ་ནས་དར་རྒྱས་ལགས་གསུང་རོགས་གནང་། ལགས་སོ། དང་པོ་དེ་ལ་ཡ་བདེ་ཆེན་ལགས་དང་ཚེ་བརྟན་ལགས་ཡ་ཕེབས་པ་ཐུགས་རྗེ་ཆེ་ཞུ་བ་དང་། ཨ་ནི་ད་ཁྱོད་ཚོ་ཡིན་ན་ཨ་རིའི་མི་སེར་ཆགས་ཚར་བ་རེད། དེའི་སྒང་ནས་ད་ད་ལྟ་ཡིན་ན་ད་སྲིད་འཛིན་གྱི་ཕྱག་ལས་དང་ལས་བཞིན་པ་རེད། དུས་ཚོད་ཡིན་དུས་འདུག་ད་ཁྱོད་ཚོ་མི་སེར་ཆགས་ཨ་རིའི་མི་སེར་ཆགས་ཚར་བའི་རྗེས་ལ་ད་ག་རེ་ཟེར་དགོས་རེད། ད་བོད་དོན་ཟེར་ཡ་དེ་གི་སེམས་ཐག་འདྲ་བོ་དེ་ག་འདྲས་ཆགས་ཀྱི་འདུག་ཉེ་བ་འདྲ་བོ་འགྲོ་གི་འདུག་ཐག་རིང་སུ་འགྲོ་གི་འདུག་ཟེར་ཡ་དྲི་བ་ཅིག་ཟེར་ཡིན། ཁྱེད་གཉིས་ཆ་གི་ལན་ཅིག་གསུང་རོགས་ཅེས་ཟེར་ཡིན། ལགས་སོ། ལན་འདི་མ་སྐྱོན་གོང་ལ་ཡ་ད་ལྟ་རྒྱ་གར་ནས་ཡང་ཐུབ་བསྟན་དར་རྒྱས་ལགས་ཞལ་པར་གནང་འདུག་ཐུབ་བསྟན་དར་རྒྱས་ལགས་གསུང་རོགས་གནང་། ང་བཀའ་འདྲི་ཞུ་ཡ་དེ་ཨ་ཅག་ལགས་ལ་ཞུ་ཡ་ཡིན། ནོ། བདེ་ཆེན་ལགས་ལ་ཨོ། ཡ་འདི་ན་འདི་ ཇོར་ཇི་བུ་ཤི་སྐབས་ལ་ཨི་རག་ལ་དམག་རྒྱག་ཡས་དེ་གཙོ་བོ་ཁ་ཆེ་ལུང་པ་དཔེར་ན་ས་དམ་ཧུ་སེན་དྲག་སྤྱོད་རིང་ལུགས་དེ་མ་འོངས་པ་ད་དམངས་གཙོ་དང་ཞི་བདེ་ཡི་ལམ་ལ་སྐྱོད་ཡས་ཆེད་དུ་རྒྱག་པ་རེད་མ་རེད། ཡང་དེ་མིན་ནས་གཞན་པ་ཡང་ནོར་འཁྲུལ་ག་རེ་ཤོར་ཡོད་རེད། དེ་གཅིག་བྱས། གཉིས་པ་དེ་ལ་དེ་ནི་ཇོར་ཇི་བུ་ཤི་སྐབས་སུ་དེ་ག་དུས་ཡིན་ནའང་སྐུ་མདུན་ད་ཨ་རིའི་ནང་ཕེབས་དུས་ཙམ་གདན་འདྲེན་ཞུ་ཡས་ལ་ཨང་དང་པོ་རེད། འདི་ག་རེ་ཡིན་ན་དེ་ནི་དཔེར་ན་ཨོ་བྷ་མ་ཡིན་ན་ཁོ་དང་པོ་ཕར་རྒྱ་ནག་ལ་འགྲོ། དེ་ནི་ཕར་ཉན་དེ་ནི་ཚུར་ལེན་སོང་། དེའི་ཐོག་དྲི་བ་ག་རེ་ཡིན་ནི་ཞུ། ལགས་སོ། ལགས་སོ། དྲི་བ་དེ་གཉིས་མཁྱེན་ཡོད་ཀྱི་རེད། ཨ་ལས་ལགས་སོ། བདེ་ཆེན་ལགས་གསལ་པོ་ཞེ་དྲག་མཁྱེན་མ་སོང་འདུག་བསྟན་འཛིན་ཐོས་བསམ་ལགས་དྲི་བ་དེ་ཚོ་གསན་ཡོད་ན། གོ་སོང་། ལགས་སོ། འདི་ད་ལྟའི་སྐབས་སུ་བར་ནས་དྲི་བ་དང་པོ་དེ་ལ་ནི་ངས་འདུག་སེ་ཡིན། ང་ཚོ་ཨ་མེ་རི་ཀ་གི་མི་སེར་ནས་ཆགས་དང་མ་ཆགས་ཟེར་དེ་རྩ་བའི་མི་རིགས་གཅིག་གི་ཁོངས་ལ་ང་ཚོ་བསྡད་པའི་དེ་གི་གནད་འགག་སོགས་ངས་མཐོང་གི་མི་འདུག་ངས་གཙོ་བོ་དེ་ལས་རྒྱུ་འབྲས་ཟེར་ཡ་དང་དྲང་བདེན་ཡིན་མིན་དང་ཨ་ནི་ཅིག་གི་གནས་ལུགས་ཡོད་མེད་དེ་འདྲའི་གི་ཐོག་ནས་ང་ཚོ་མི་སེར་ཚོས་གང་ཡིན་ལ་བསྡད་པ་ཡིན་ན་ད་ག་རང་བྱེད་དགོས་རེད་བསམ་གི་འདུག་ང་ཚོ་ཨ་མེ་རི་ཀ་མི་སེར་ཆགས་སོང་ཟེར་ཡ་དེ་ཉི་མ་དམིགས་བསལ་གི་ཚོར་བ་ཅིག་ད་ང་ཨ་རི་གི་ཆགས་སོང་བསམ་གི་མི་འདུག་ཐོག་མ་ནས་བོད་ནས་ཡོད་དུས་ལ་ང་བོད་པ་ཡིན་ཟེར་ཡ་གི་བོད་པ་རྦད་དེ་ཤི་ན་གསོན་ན་ཨ་ནི་མི་རིགས་ཀྱི་ཆ་ནས་ང་བོད་པ་ཡིན་ཟེར་ཡ་གི་དེ་ད་ལས་ཡིན། དེ་སུ་དང་སུ་བས་མེད་པ་རེད། ད་ཡིན་ན་ཡང་རིན་ཐང་གི་ལྟ་བ་དེ་ལས་རྒྱུ་འབྲས་ཟེར་ཡ་དང་དྲང་བདེན་ཟེར་ཡ་དང་ཨ་ནི་གཅིག་གི་ག་སོ་གནས་ལུགས་དེ་ཨ་ནི་ཐོག་ནས་དེ་ཚོར་བ་ཤུགས་ཆེན་པོ་ཡོད་མཁན་གྱི་མི་ཞིག་ཡིན། དེ་སོང་ཙང་ཨ་མེ་རི་ཀ་གི་ནང་ལ་སླེབས་ནས་ཚོར་བ་དེ་ཤུགས་ཆེར་མ་ཕྱིན་ན་ལ་ཤུགས་ཆུང་འགྲོ་ཡོད་མ་རེད། དེ་སྔ་མ་ནང་བཞིན་ཡིན་ཟེར་གི་ངས་དེ་ཞུ་གི་ཡིན། ལགས་སོ། བདེ་ཆེན་ལགས། དྲི་བ་དང་པོ་དེ་ཨ་མི་རི་ཀའི་མི་སེར་གནང་ཚར་བ་རེད་ཟེར་བ། ད་གནང་ཚར་དུས་བོད་དོན་ཐོག་ལ་ཡ་སེམས་ཐག་ཉེ་ལོས་དེ་འགྱུར་ལྡོག་འགྲོ་གི་འདུག་ཉེ་འདི་དྲིས་ཤག་དྲི་བ་དེ། འདི་ག་ཞུ་ད་གིན་གོང་ཁོ་རང་གསུངས་པ་ནང་ལྟར་རེད། ཨ་མི་རི་ཀའི་མི་སེར་ཆགས་པའི་རྐྱེན་གྱིས་ཅིག་ང་ཚོ་བོད་དོན་ཐོག་ནས་ཅིག་སེམས་ཤུགས་ཆུང་བ་དང་ཅིག་ཉམས་ཕྱིན་པ་འདི་འདྲའི་རྩ་བ་ཉིད་ནས་ང་རའི་ཉམས་མྱོང་ཡང་ང་འདི་བསམ་བློ་ཅི་ཡང་འཁོར་གྱི་མི་འདུག་འདི་མེད་པའི་ད་དུང་ངས་ད་གིན་གོང་ཞུས་པ་ནང་ལྟར་ང་ཨ་མི་རི་ཀའི་མི་སེར་ད་ལྟ་གསུམ་བཅུའི་དུས་ཆེན་2010་ལ་ཆགས་པ་རེད། གསུམ་བཅུའི་དུས་ཆེན་2010་ཞོགས་ཀས་སྔ་པོ་ང་མི་སེར་ཆགས་ནས་ཤར་རྒྱག་རྒྱ་མིའི་ད་ལྟ་ལས་ཁུངས་ག་རེ་ཞུ་དགོས་རེད། གཞུང་ཚབ་མདུན་དེ་སྐད་འབོད་རྒྱག་ག་འགྲོ་དུས་ཙང་ང་རང་རྦད་ཅིག་ག་རེ་ཞུ་དགོས་རེད། སེམས་ཀྱི་གཏིང་ནས་ཅིག་ཤུགས་ཞེ་པོ་ཅིག་སྐྱེས་སོང་བ། ད་ད་རེས་ན་དངོས་གནས་ང་ཨ་མི་རི་ཀའི་གི་མི་སེར་གྱི་ཡིན་པའི་གཅིག་ནས་ད་ང་རྒྱ་མི་གཞུང་ལ་ངོ་རྒོལ་བྱེད་ཀྱི་ཡོད་ཟེར་ཡ་ཅིག་གི་ཆགས་ཀྱི་འདུག་ང་བོད་པ་སྐྱབས་བཅོལ་བ་ཅིག་ཡིན་པའི་གི་ཚོར་སྣང་དེ་ད་དུང་འདི་ལས་ལྷག་ད་ང་ཨ་མི་རི་ཀའི་མི་སེར་ཅིག་ཡིན་པའི་ཆ་ནས་ང་རྒྱ་ནག་ལ་རྦད་ངོ་རྒོལ་ཡོད་ཟེར་བྱས་གཞུང་ལ་གི་ངོ་རྒོལ་བྱེད་ཐུབ་ཡ་གི་ད་ག་ཟེ་ང་སྟོབས་ཤུགས་ཆེ་རུ་འགྲོ་གི་འདུག་མ་གཞི་ཆུང་རུ་ཅིག་འགྲོ་གི་མི་འདུག་བསམ་གྱི་རེད་བ། འདི་ནང་ལྟར་བྱས་ང་རང་ཡིན་ནའི་ད་ག་རེ་ཞུ་དགོས་རེད། འོས་ཤོག་བླུག་ག་འགྲོ་དུས་ཙང་ང་འདི་ལས་འགན་འདི་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། གང་ཡིན་ཞེ་ན། འོས་ཤོག་བླུག་ག་འགྲོ་དུས་ཙང་མི་རེ་རེ་གི་འོས་ཤོག་འདི་ད་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད། ལུང་པ་འདི་ནང་ལ་རེད་བ། དེ་བྱེད་དུས་ཙང་ང་ཚོ་འོས་ཤོག་འདི་ཏན་ཏན་བླུག་ན་དགོས་ཀྱི་འདུག་བསམ་གི། གང་ཡིན་ཟེར་ན་ད་སོ་སོའི་ལྟ་བ་ག་རེ་ཡིན་ནའི་མེད་ནའི་ལུང་པ་འདི་འགྲོ་སྟངས་གཅིག་རེད། དམངས་གཙོ་གི་འགྲོ་སྟངས་རེད། ད་གལ་ཆེ་ཤོས་འདི་བྱས་ཙང་ང་ཚོ་བོད་པའི་གི་འོས་ཤོག་ཡིན་ནའི་རེད། གང་ལྟར་ཨ་རི་གི་སྲིད་འཛིན་འོས་ཤོག་ཡིན་ནའི་གང་ལྟར་འོས་ཤོག་བླུག་དགོས་ཡ་དེ་སོ་སོའི་ཐོབ་ཐང་རེད་ལ། དེའི་ཐོབ་ཐང་དེ་དངོས་གནས་འགན་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཡང་བསྐྱར་ཞལ་པར་གཅིག་ལེན་གྱི་ཡོད། བཀའ་བློན་སྦུག་ནས་ཚེ་དབང་དཔལ་འབྱོར་ལགས་གསུང་རོགས་གནང་། ངས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཅིག་དང་། ངས་ཐོས་བསམ་ལགས་ལ་བཀའ་འདྲི་ཞུ་ཡ་ཅིག་ཡིན། ཨ་ནི་ད་སྤྱིར་བཏང་ཨ་ནི་ཁོང་གིས་ཨ་རིའི་སྲིད་འཛིན་ཚང་མ་གིས་སྐྱབས་མགོན་རིན་པོ་ཆེ་སྲིད་འཛིན་མ་ཆགས་པ་གང་ན་ཡིན་ན་རེད། ཆགས་པ་ཡིན་ན་རེད། ཁོང་མཇལ་འཕྲད་གནང་ཡོད་རེད། ཨ་ནི་ད་ལྟ་རོམ་ནི་ཆ་བཞག་ཡིན་ན་རེད། ད་ལྟའི་བར་དུ་ཨ་ནི་ངས་གོ་ཐོས་སོང་ན་ཁོ་རང་ཨ་ནི་ཁོང་སྐྱབས་མགོན་རིན་པོ་ཆེ་ཨ་རི་ལ་ཐེངས་དེ་ག་ཚོད་ཕེབས་ཡོད་དེ། ཁོ་རང་སྐྱབས་མགོན་རིན་པོ་ཆེ་རྩ་ནས་ཨ་ནི་ཁོང་མཇལ་འཕྲད་བྱུང་མྱོང་མ་རེད་ཟེར་དེ་འདྲ་ཅིག་གོ་ཐོས་བྱུང་སོང་། དེ་དངོས་ཡིན་དང་མིན། ཡིན་ན་ཨ་ནི་མ་འོངས་པ་ཅིག་ཁོ་རང་སྲིད་འཛིན་ཆགས་པ་ཡིན་ན་བོད་དོན་ཐོག་ལ་ཁོས་ཁ་བདེ་པོ་བཤད་ཡ་མ་གཏོགས་དངོས་གནས་ཨ་ནི་དངོས་ཡོད་ཀྱི་གནས་ཚུལ་ཁོས་བོད་དོན་ལ་རྒྱབ་སྐྱོར་བྱེད་ཀྱི་རེད་བྱེད་ཀྱི་མ་རེད་ཟེར་ངས་བཀའ་འདྲི་ཞུ་ཡ་ཡིན་ཏེ། ལགས་སོ། དེ་ད་ལྟ་གསར་འགྱུར་བརྒྱུད་ལམ་ཁག་ཐེབས་པ་ཡིན་ན་དེ་མཇལ་ཁ་ཞུ་མི་འདུག་དེ་མཇལ་འཕྲད་གནང་ཡག་གི་སྐད་ཆ་གང་གོ་མ་བྱུང་། དེ་གནས་ཚུལ་དངོས་གནས་ཡིན་ས་རེད་བསམ་གི། ངས་སྤྱིར་བཏང་ཁོ་སྲིད་འཛིན་ཆགས་ཚར་བའི་རྗེས་ནས་བོད་དོན་གྱི་ཐོག་ལ་ག་འདྲ་བྱེད་དང་མ་བྱེད་ཟེར་དེ་ཨ་ནི་རྒྱལ་སྤྱི་གི་ཁོར་ཡུག་སྤྱི་ཡོངས་དེ་ནང་ནས་རྒྱ་མི་གི་ཨ་ནི་ཆབ་སྲིད་ཀྱི་ལམ་ལུགས་འགྱུར་བ་ག་འདྲ་ཞིག་འགྲོ་གི་ཡོད་མེད། ལྷག་པར་དུ་རྒྱ་རིགས་དང་རྒྱ་ནག་དམར་ཤོག་ཚོགས་པ་དང་ཨ་མེ་རི་ཀའི་གི་སྲིད་གཞུང་བར་ལ་ཆབ་སྲིད་དང་དཔལ་འབྱོར་གང་གི་ཐོག་ནས་ཐ་ན་དམག་དང་བཅས་པ་གི་ཐོག་ནས་ནི་ཁོ་ཚོ་ཕོག་ཐུག་ག་ཚོད་ཅིག་འགྲོ་གི་ཡོད་མེད་དེ་རག་ལས་བསྡད་ཡོད་རེད་བསམ་གི། དམག་གི་སྟེང་ནས་ཕོག་ཐུག་ག་ཚོད་ཅིག་འགྲོ་བ་ཡིན་ན་ཨ་ནི་བོད་དོན་གྱི་ཐོག་ལ་ཤུགས་ཆེན་པོ་འགྱུར་བ་འགྲོ་གི་རེད། ཆབ་སྲིད་ཐོག་དང་ཨ་ནི་དཔལ་འབྱོར་ཐོག་ནས་ལ་ཕོག་ཐུག་ཞེ་པོ་ཞིག་འགྲོ་བ་ཡིན་ན་དེའི་ཐོག་ལ་བོད་དོན་འགྱུར་བ་མ་གཏོགས། སྤྱིར་བཏང་ཨ་ནི་དེ་རྒྱ་ནག་གི་ད་བར་དུ་ཨ་རི་ལ་ བ་མང་པོ་ཞིག་སྟོན་གྱི་ཡོད་རེད། ཨ་ནི་ད་མུ་མཐུད་འདུག་སེ་སྟོན་པ་ཡིན་ན་ཨ་ནི་ཁོ་ཡར་ལངས་ཡིན་པ་ཡིན་ན་གང་ལྟར་རྩ་བའི་ཆ་ནས་རྒྱ་རིགས་དང་རྒྱ་མི་གཞུང་དང་ཨ་རིའི་གཞུང་གཉིས་ཀ་ཁོ་གཅིག་ག་སོ་རེད། འཛམ་གླིང་ཞི་བདེ་དང་སྤྱི་ཡོངས་ཀྱི་གནས་ཚུལ་ཐོག་ནས་ཁོ་གཉིས་ཀ་སྐད་ཆ་བཤད་ཡ། ཐུན་མོང་གི་སྐད་ཆ་མང་པོ་དང་ཅིག་གོ་བརྡ་འཕྲོད་ཀྱི་ཡོད་ན་ང་ཚོ་བོད་དོན་འདི་ད་ནང་བཞིན་གྱི་ཞར་ལ་ཞོར་ལ་ཅིག་སྐད་ཆ་བཤད་བཤད་ཅིག་འགྲོ་ནོ་མ་གཏོགས་ཅིག་གི་སུ་སྲིད་འཛིན་ལངས་པ་ཡིན་ན་ལ་ཨ་ནི་རྩ་བའི་གི་ངོ་བོའི་ཆ་ནས་འགྱུར་བ་འགྲོ་གི་མ་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་། ཡང་བསྐྱར་ཞལ་པར་ཅིག་ལེན་གྱི་ཡིན། སྤོག་ར་ནས་བསྟན་འཛིན་འཇམ་དཔལ་ལགས་གསུང་རོགས་གནང་། ལགས་སོ། ངའི་དྲི་བ་དེ་ཨ་ཅག་བདེ་ཆེན་ལགས་ལ་ཡིན། ལགས་སོ། འདི་ག་རེ་ཟེར་ན་དེ་ད་ལྟ་དེ་གང་ཟེར་ན། ཨོ་བྷ་མ་ཆ་བཞག་ར་བྱས་ན་ད་ལན་ཁོ་རང་སྲིད་འཛིན་ཆགས་པ་དང་རྒྱ་ནག་ལ་ཕྱིན་པ་དེ་གཅིག་བྱས། ཨ་རི་སྤྱི་བཏང་གི་ད་སྐྱབས་མགོན་རིན་པོ་ཆེ་ཨ་རི་ལ་མང་པོ་ཐེངས་མང་པོ་ཕེབས་པ་རེད། ཁོ་རང་གི་མཇལ་འཕྲད་ཚར་གཅིག་མ་ཞིག་གནང་ཡོད་མ་རེད། དེ་སོང་ཙང་རྒྱ་ནག་ལ་ཁོ་རང་གི་འབྲེལ་བ་མུ་མཐུད་མང་པོ་ཞིག་བྱས་པ་རེད། དཔེ་ཅིག་བྱས་ང་ཚོ་བོད་དོན་ཐོག་ལ་འདི་ག་གི་ཕན་ཐོགས་ཡོད་རེད་ཟེར་ན་ངས་ང་ཚོའི་ལྟ་ཚུལ་ལ་ཞེ་དྲག་ཕན་ཐོགས་མ་སོང་། སྤྱི་བཏང་གི་ད་ལན་གྱི་བགྲོ་གླེང་འདིའི་ཐོག་ལ་ངས་ང་ཚོ་གི་ལྟ་ཚུལ་བལྟས་པ་རེད་ཟེར་ན། ད་ལྟ་མིག་རོ་མི་ཡིན་ན་འོ་དེ་ཡག་མཐོང་། གང་ཡིན་ཟེར་ན་མཐོང་ཚུལ་ག་ཚོད་སོང་ཁོང་གི་བགྲོ་གླེང་གི་ནང་ལ། ཅའི་ན་ཅའི་ན་ཟེར་ཐེངས་མ་གསུམ་སོགས་ཅིག་ཟེར་ལབ་སོང་བ་ཁོ། གང་ཟེར་ཁོ་རང་གི་གདིང་ཐོག་ནས་དངོས་གནས་ཅིག་ད་རྒྱ་ནག་འདི་ལ་ཅིག་བྱེད་དགོས་བ་བསམ་བསམ་ཅིག་དངོས་གནས་གདེང་ཚོད་ཅིག་ཡོད་རེད། ལགས་སོ། དེ་སོང་ཙང་ང་ཚོ་གི་མཐོང་ཚུལ་འདི་ལ་དངོས་གནས་ཅིག་ང་ཚོ་བོད་དོན་ཐོག་ལ་ཡང་དངོས་གནས་ཅིག་ལགས་སོ། དེ་ ཤུགས་དྲག་པོ་ཅིག་དངོས་གནས་ཅིག་ཐོབ་འོང་བསམ་བསམ་ཅིག་ང་ཚོ་གི་དེ་རེ་བ་ཅིག་ཡོད། ལགས་སོ། བདེ་ཆེན་ལགས་དེ་ཅང་ལན། ད་རེ་བ་དང་དངོས་སུ་གནས་ཚུལ་དེ་ཚོ་ད་ཁྱད་པར་ཞིག་གནང་དགོས་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ངས་དེ་འདྲ་བལྟས་པ་ཡིན་ན་ཁོ་རང་ད་ལྟ་རོམ་ནི་ཁོ་རང་གཅིག་ནས་ངས་གོང་དུ་ཞུས་པ་ནང་ལྟར་ཁོ་རང་ཚོང་པ་ཅིག་རེད། མི་ཚོང་པ་ཅིག་ཡིན་པས་མ་ཟད་ཀྱི་ད་ལྟ་ད་རྒྱ་ནག་ནང་ལ་ཁོ་རང་གི་ཨ་རིའི་ཚོང་རྒྱ་ནག་ལ་ཕར་སྤོ་ཡ་གི་ད་འདི་འདྲའི་གི་ཚོང་འབྲེལ་ནང་ལ་ད་འབྲེལ་བ་ཤུགས་ཆེན་པོ་དངུལ་ཕོན་ཆེན་པོ་བཞག་ཡོད་རེད། འདི་བྱེད་དུས་ཙང་ཁོ་རང་གི་སྒེར་གྱི་གཏིང་ནས་བསམ་ཚུལ་ག་རེ་ཡོད་ན་འདི་ལབ་ཁག་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་མི་མང་དཀྱིལ་ལ་ཕྱིན་བྱས་རྒྱ་ནག་རྒྱ་ནག་ཟེར་མང་པོ་ཐེངས་མང་པོ་31ལས་ལྷག་ད་དུང་100ཟེར་བ་ཡིན་ནའི་འདི་ངས་ཧ་ལས་ཡ་ཞེ་དྲག་ག་ཡོད་མ་རེད་བསམ་གྱི། གང་ཡིན་ཟེར་ན་ཁོ་རང་གི་ད་ལྟ་སྲིད་འཛིན་ཆགས་ཡོད་མ་རེད་བ། སྲིད་འཛིན་བྱས་མེད་ཙང་ད་ལྟ་སྲིད་འཛིན་སྐབས་ལ་ཡང་ག་རེ་གནང་ཐུབ་ཀྱི་ཡོད་ནུས་ཤུགས་ག་ཚད་ཡོད་མེད་དེ་ད་ལྟ་ཚོར་སྣང་ཡོད་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཨོ་བྷ་མ་སྲིད་འཛིན་གནང་བའི་ཆ་ནས་ད་ད་ལྟ་རྒྱ་ནག་ལ་ཤུགས་སྐྱོན་གྱི་ཡོད་རེད་བ། དཔེར་ན་ཨོ་བྷ་མ་སྲིད་འཛིན་ཆགས་ཁོ་རང་ད་ལྟ་གོང་དུ་གསུངས་སོང་ང་། ཁོ་རང་གིས་སྲིད་འཛིན་ཆགས་ཚར་ནས་རྒྱ་ནག་ལ་ཐད་པ་རེད་གསུངས་ཡོད་དེ། རྒྱ་ནག་ཐད་དགོས་བྱུང་། གང་ཡིན་ཟེར་ན་ལུང་པ་དེ་མི་ཆེ་ཤོས་རེད། གང་ལྟར་རྒྱ་ནག་མཉམ་དུ་འབྲེལ་བ་ཅིག་བཞག་པ་དེ་གིས་ཨ་ནི་ཁོ་རང་གིས་ད་ཅིག་རྒྱ་ནག་ལ་ཨིན་ཕུ་ལུ་ཨེན་སི་ཟེར་བ་ད་ཨིན་ཕུ་ལུ་ཨེན་སི། དེ་བཞིན་ལ་དེ་བསྟན་འཛིན་ཐོས་བསམ་ལགས་དེ་དགག་ལན་ཞིག་སྐྱོན་གྱི་གསུངས་འདུག་གསུང་རོགས་གནང་། བསྟན་འཛིན་ཐོས་བསམ་ལགས་ཐུང་ཐུང་ཡིན་ད་དུས་ཚོད་ཞེ་དྲག་མི་འདུག་གཅིག་ལ་ཨ་ནི་སྟོན་ཡ་དང་མཐུན་པོ་བྱེད་ཡ་དང་མི་ཡ་རབས་ཤིག་ལ་བྱེད་ཡ་དང་ཨ་ནི་དེ་གི་ཡང་ཞེ་པོ་ཞིག་ལྟ་དགོས་འདུག་ང་ཚོ་ལྟ་བུ་དེ་ག་སོ་རེད། མི་དེ་ཕ་རོལ་པོ་དཔེ་ཞེ་པོ་ཞིག་མ་རབས་ཡིན་པ་ཡིན་ན་ད་བར་དུ་ནི་ལོ་ངོ་ག་ཚད་ཅིག་ལ་ང་ཚོ་དཔལ་འབྱོར་གྱི་ཐོག་ནས་དང་ཆབ་སྲིད་ཀྱི་ཐོག་ནས་རྒྱ་ནག་ལ་གོ་སྐབས་སྤྲད་པ་རེད། ཨ་ནི་རྒྱ་ནག་ནང་ལོགས་ནས་མི་མང་ག་ཚད་ཅིག་རེ་སྐུལ་བྱེད་ཀྱི་འདུག་ཡིན་ན་སྲིད་གཞུང་དང་སྲིད་གཞུང་གི་བར་གྱི་འབྲེལ་བ་དེ་ཨོ་བྷ་མ་དང་དེ་ཁོང་གི་ག་སོ་རེ་བ་བྱས་མི་ད་ཨོ་བྷ་མ་གཙོ་བོ་རེད། རེ་བ་བྱས་པ་དེ། ངས་བྱས་པ་ཡིན་ན་ག་སོང་རེད། མ་རབས་འདི་ལ་ཏོག་ཙམ་ཅིག་ང་ཚོ་དགོངས་པ་ཞིག་དཔེར་ན་དགེ་སྐུལ་ཞིག་དགོས་ཀྱི་འདུག་བ། དེ་དྲག་པོ་ཞིག་དགོས་ཀྱི་འདུག་བ། དེ་ཁྲིམས་དམ་པོ་བྱེད་མཁན་ཞིག་དེ་བར་བེ་རེ་བྱས་ནས་ཅིག་ཞི་བདེ་ཞི་བདེ་ཞི་བདེ་ཞིག་ལབ་བསྡད་པ་ཡིན་ན་ཕ་རོལ་པོ་དེ་མི་ཉན་པ་ཞིག་དང་ཨ་ནི་གནས་ལུགས་དང་ཁྲིམས་ཀྱི་སྒང་ལ་མི་འགྲོ་མཁན་ཞིག་ཡིན་པ་ཡིན་ན་ཁྱོད་རང་ག་ཚོད་ལབ་པ་ཡིན་ན་ལ་ཁོ་གང་ལྟར་དང་རང་འཇགས་ཅིག་དུས་ཚོད་སྐྱེལ་ཡ་བསྡད་རྒྱུ་མ་གཏོགས་ཞིག་གི་ཁོ་ནི་འགྱུར་བ་འགྲོ་རྩ་བའི་འགྱུར་བ་འགྲོ་གི་མ་རེད། དེ་ང་ཚོ་མཐོང་གསལ་རེད་བ། ངས་འདི་ག་ཅིག་ཞུས་ཆོག་ད་ལྟ་དཔེར་ན་ཁོ་རང་གིས་ད་ཅིག་ཞུ་བ་ཞིག་གནང་གི་གསུངས་པ་ཡིན་ནའི་རེད་བ། དཔེར་ན་ད་ལྟ་དཔེ་མཚོན་ཆུང་ཙག་ཅིག་ལ་གཟིགས་པ་ཡིན་ནའི་ད་ལྟ་ICT་ཡོད་རེད་བ། ང་ཚོ་དེ་DC་ལ་ད་ལྟ་དེ་བོད་སྐད་ནང་ག་རེ་ཟེར་དགོས་རེད། རྒྱལ་སྤྱིའི་བོད་དོན་ལས་ཁུངས་ཁང་གི་དྲ་རྒྱའི་སྒང་ལ་དཔེར་ན་སྲིད་འཛིན་འཁྲབ་གནང་མཁན་གང་ག་ལོག་ལ་ད་གསུང་རོགས་གནང་། བོད་དོན་ཐོག་ནས་ག་རེ་གནང་གི་ཟེར་ཨོ་བྷ་མ་གིས་གཅིག་པོ་བྲིས་གནང་ཤག་རོམ་ནི་གིས་བྲིས་གནང་མི་འདུག་ག་ག་བྱས་ཙང་ང་ད་ག་ཟེ་གི་གསུང་ཐུབ་ན་འདི་བྲིས་གནང་མ་ཐུབ་པ་འདི་ག་འདྲས་རེད་ཟེར་གསལ་བསྒྲགས་གནང་མ་ཐུབ་ག་འདྲས་རེད། ལགས་སོ། ད་ང་ཚོ་ད་རེས་བགྲོ་གླེང་གི་བརྗོད་གཞི་མང་པོ་བརྗོད་དེ་ལས་དུས་ཚོད་ད་ག་རྫོགས་འགྲོ་འདུག་ཞུ་ཐུབ་ས་མ་རེད། བྱས་ཙང་ད་ད་ལྟའི་ཨ་རིའི་སྲིད་འཛིན་དངོས་ཀྱི་འོས་བསྡུ་དེ་ད་ཚེས་པ་6་ཉིན་ག་གནང་གི་ཡོད། བྱས་ཙང་ད་ལྟའི་ཆ་ལ་ཡ་འོས་མི་གཉིས་ཀ་བར་དུ་གི་འགྲན་རྩོད་དང་ཁྱད་པར་གྲངས་ཀ་ཞེ་པོ་ཅིག་ཐག་ཉེ་པོ་སླེབས་བྱས་དེ་འདྲའི་ཆགས་བསྡད་པའི་གནས་སྟངས་ཅིག་ཡོད་རེད། ད་རིང་བགྲོ་གླེང་ད་ག་མཚམས་བཞག་གི་ཡིན། ང་ཚོའི་སྐུ་མགྲོན་ བདེ་ཆེན་ཚེ་རིང་ལགས་དང་ད་ག་ནང་བཞིན་བསྟན་འཛིན་ཐོས་བསམ་ལགས། དེ་རིང་ཁྱེད་རང་གཉིས་རྩོད་གླེང་ཤུགས་ཆེན་པོ་ཞིག་གནང་སོང་། ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་གཟའ་འཁོར་རྗེས་མའི་ང་ཚོའི་གི་གཟའ་ལྷག་པའི་ཉིན་གང་ལ་ཡང་མུ་མཐུད་ནས་ད་ཨ་མི་རི་ཀའི་སྲིད་འཛིན་གྱི་འོས་འདེམས་དེ་ཚར་གི་ཡོད་ཙང་། སྲིད་འཛིན་གྱི་འོས་འདེམས་དང་གྲོས་ཚོགས་ཀྱི་འོས་འདེམས་ཀྱི་གྲུབ་འབྲས་སྐོར་ལ་ཡང་མུ་མཐུད་ནས་བགྲོ་གླེང་ཞུ་ཡ་ཡིན། བྱས་ཙང་ཡང་སྐབས་དེ་དུས་རྣམ་པ་ཚོས་མུ་མཐུད་ནས་ང་ཚོའི་ལས་རིམ་ནང་ཞལ་པར་གནང་རོགས་གནང་། ཐུགས་རྗེ་ཆེ།